ད་བདུན་ཕྲག་གཅིག་བར་ལ་གནས་ཚུལ་འདྲ་མིན་སྣ་ཚོགས་བྱུང་ཤག་ད་རིང་ཞོགས་ཀས་འོ་དེ་ནང་གཅིག་ལྟ་དུས་ཙམ་པ་ལ་གཅིག་འདྲ་མ་འདྲ་བྱུང་ཤག་དེ་དངོས་གནས་བོད་རང་བཙན་འཐབ་རྩོད་པ་རྣམ་པ་གིས་སྐད་འབོད་གནང་ཡ་དང་ད་ད་ལྟ་གྲ་སྒྲིག་བྱེད་བཞིན་པ་གསུམ་བཅུ་དུས་དྲན་ཟིན་རོགས་ཡོད་རེད་བ། དེ་གི་ཐོག་ནས་དངོས་གནས་ཀྱི་ཡག་པོ་ཞེ་པོ་ཅིག་གོ་སྒྲིག་གནང་གི་འདུག་ཡིན་ན་ཡང་ཟེར་བ་ང་ཚོའི་གི་ད་2024་ནང་ལོགས་ལ་ཉི་མ་དང་པོ་ཁོ་རང་ལ་ཅིག་ཨ་རི་རེད་ཁེ་ན་ཌ་ལ་ད་ལྟ་ཅིག་ག་རེ་སྐྱེ་དམན་མིག་ཤེལ་དེ་འདྲ་གྱོན་མཁན་ཅིག་གིས་དར་ནག་གི་ལས་འགུལ་འདི་འགོ་བཙུགས་སོང་། འདིའི་རྗེས་ལ་ད་ལོ་གསར་བ་ལ་བོད་པའི་ལོ་གསར་ལ་ནི་ཡང་དབུ་མའི་ལམ་གྱི་ལ་ནི་དར་ནག་རྒྱ་མི་རྒྱུག་ཁྱི་དེ་ཚོས་ཀྱིས་ཡང་དཀའ་ངལ་རྙོག་དྲ་ཅིག་བཟོས་པ་རེད། ད་ད་ལྟ་རྙོག་དྲ་གཞན་པ་ཅིག་བྱུང་དང་འབྱུང་བཞིན་པ་རེད་ཤག་ངོ་དེབ་འདུག་ཁ་ཕྱེ་བ་དང་གནས་ཚུལ་སྡུག་ཅག་དེ་འདྲའི་མཐོང་དུས་ར་སེམས་པ་ཞེ་པོ་སྐྱོ་གི་འདུག་བཀྲ་མ་ཤིས་པ་རྐྱང་རྐྱང་བྱས་ར། དེ་གནས་ཚུལ་སྡུག་ཅག་རྐྱང་རྐྱང་འདྲ་བོ་བྱས་ཡག་པོ་ཡོད་ཀྱི་ཡོད་ཀྱི་ལ་ཡང་འདི་ཕར་ལ་ཅིག་བརྙས་བཙང་མཁན་འདྲ་བོ་ནག་པོའི་གི་བྱ་བ་འདྲ་བོ་འདྲ་སྡུག་ཅག་འདྲ་བོ་ཅིག་བྱུང་བྱུང་བསྡད་ཀྱི་འདུག་ཡང་འདི་གི་སེམས་པ་སྐྱོ་བོ་བྱུང་སོང་ར། ད་ང་གནས་ཚུལ་འདི་སྐོར་ལ་བཤད་དགོས་ཡོད་ན་མེད་ན་བསམ་ནས་བསྡད་ཡོད་ར་བ། གང་མང་མང་བཀྲམ་རོགས་གནང་། Please share this as much as possible because this video is very very important. འདི་འབྲེལ་བ་འདི་ག་རེ་ཆགས་ཀྱི་ཡོད་རེད། ད་ལྟ་ཉེ་ཆར་ང་རང་ཚོའི་གི་སྦེལ་ཀོབ་ལ་ཨ་ནེ་ལགས་གཞོན་གཞོན་ཅིག་ལ་ཨ་ནི་རེབ་ཀེས་ཅིག་བྱུང་བ་རེད། འདི་དང་འདྲ་བའི་གི་ངའི་གི་གནས་ཚུལ་ཊི་བེ་ཊན་ཚེ་རིང་གིས་དངོས་གནས་བི་ཌིའོ་ཡག་པོ་བཟོས་ནས་གསུངས་བཞག་ར་བ། ཡིན་ནའི་ད་འདིའི་སྒང་ལ་ཅིག་གནས་ཚུལ་ཡང་ཏིས་ཅིག་ཐོལ་པ་རྒྱབ་ཡ་དེ་འདྲའི་ངེད་ཀྱི་ཨིན་ཕོར་མེ་ཤན་ཅིག་ད་ལྟ་རི་སར་ཆ་འདྲ་བོ་བྱས་ཕར་ཚུར་ཁ་པར་བཏང་བྱས་ནས་ཨ་ནི་ཅིག་གནས་ཚུལ་ཏིས་ཅིག་ཐོལ་པ་ཅིག་ཡོད་ཞུ་ཡ་ཡིན། བྱས་ཙང་it's very very important. ཨ་ནི་སྐུ་མཁྱེན་བཀྲམ་རོགས་གནང་། འདི་གལ་ཆེན་པོ་ཡིན་ཞུ་ཡ་ཡིན་ར་བ། འོ་འདི་བྱས་ཨ་ནི་ད་གནས་ཚུལ་བཀྲ་མ་ཤིས་པ་ལབ་དུས་ཙམ་པ་དངོས་གནས་བྱས་ན་ད་ང་རྒྱ་གར་ལ་ཟླ་བ་གསུམ་བསྡད་ཡིན། ཟླ་བ་གསུམ་ཆ་རྡོ་རྗེ་གདན་རང་ལ་བསྡད། ལྡི་ལི་ལ་ཉི་མ་གཅིག་དང་ཕྱེད་ཀ་མ་ཞིག་བསྡད་ཡོད་མ་རེད། དེ་མ་གཏོགས་ཟླ་བ་གསུམ་གང་ཚ་རྡོ་རྗེ་གདན་བསྡད་ནས་དངོས་གནས་ཁོ་ར་སེམས་པ་སྐྱིད་པོ་བྱས་ནས་ལོག་གི་ཡོད་པའི་སྐད་ཆ་འདྲ་བོ་ཅིག་ཡིན། ད་ཚུར་སླེབས་པ་དང་གནས་ཚུལ་དེ་འདྲའི་འདྲ་བོ་འདི་མཐོང་ར་སེམས་པ་ཞེ་པོ་སྐྱོ་གི་འདུག་ར། འདི་བྱུང་དགོས་ཡ་དེ་དེ་ང་རྒྱ་གར་ལ་མེད་དུས་བྱུང་ཡ་ཅིག་འདུག་ཨ། ཡང་གཞན་པ་ང་རྒྱ་གར་སྡོད་པ་ཡོད་པ་ཡིན་ན་ཡང་ཨ་ནེ་ལགས་དེ་ཐུག་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་བཏང་ནས་ད་སེམས་ཁམས་ཀྱི་ཐོག་ལ་ཞེ་པོ་ཅིག་གནོད་བསྡད་ཡོད་རེད། སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བྱ་བ་ངན་པ་བྱེད་མཁན་གྱི་མི་དེ་འདྲ་ཡོད་རེད། ད་དེ་ཚོ་ལ་ང་ཚོས་ཀྱི་གདོང་ལེན་བྱེད་ཡ་དེ་ང་ཚོ་བོད་མི་ཅིག་ཡིན་པ་ཙམ་གྱིས་ལས་འགན་འདྲ་བོ་ཅིག་ཆགས་འགྲོ་གི་རེད། ལས་འགན་དེ་འཁྱེར་དགོས་རེད་བསམ་གྱི་འདུག་ར། ངེད་ཀྱི་གོང་གསལ་མ་ཞིག་མིན་པ་ཡིན་ན་ཡང་ལས་འགན་དེ་བྱེད་དགོས་ཀྱི་ར། འཛམ་གླིང་ས་གནས་ག་བ་ལ་སླེབས་པ་ཡིན་ནའི་བོད་མི་ཅིག་གིས་སོ་སོའི་ལས་འགན་དེ་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་ད་ཊི་བེ་ཊན་ཚེ་རིང་གིས་ད་ལྟ་ཧྥ་རན་སི་ནས་དངོས་གནས་དཔེ་ཡག་པོ་དཔྱད་ཞིབ་གནང་ནས་ཨ་ནི་དཔེ་ཡག་པོ་བཟོས་ཤག་ད་འདི་སྒང་ལ་ང་ཞེ་དྲག་ཐོས་པ་ཞེ་དྲག་ཞེ་དྲག་བཤད་མེད། ཡིན་ནའི་གལ་ཆེན་པོ་གནད་འགག་དེ་འདྲའི་རྐང་ཁ་ཤས་ཅིག་བཤད་ཡོད། བྱས་ཙང་ང་ད་རིང་ངོ་དེབ་ནང་ཐོན་དགོས་རྒྱུ་མཚན་འདི་ཡིན་ཞུ་ཡ་ཡིན་ར། ད་སྤྱིར་བཏང་ནས་ཚང་མ་གིས་མཁྱེན་གྱི་རེད། ད་བསྟན་འཛིན་ལུང་རྟོགས་ལགས་དང་ད་མི་མང་པོ་ཅིག་གིས་ངོ་དེབ་ནང་བཀྲམ་ཚར་ཤག་ར། ཨ་ནི་ངེད་ཀྱིས་ད་ང་རང་གི་ཏེས་ཏེས་ཅིག་ལབ་དགོས་དེ་ཚོ་ལབ་ཡ་ཡིན་ར། ད་རྣམ་པ་ཚོ་གིས་མཁྱེན་གྱི་པ་རེད། ཡིན་ནའི་ངེད་ཀྱིས་ཏིས་ཁ་ཤས་ཅིག་རི་པིཊ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ད་ལྟ་ཅིག་རེ་པིསི་ཅིག་ཡོད་ར། Rapist of the first grade ལ་ཤ་ཤུ་ར། རེ་པིསི་ནང་ལོགས་ནས་རེ་པིསི་སྡུག་ཤོས་ཅིག་བརྩི་གི་ཡོད། ད་རིམ་པ་མང་པོའི་ནས། དེའི་རྒྱུ་མཚན་དེ་ག་རེ་ཡིན་ཟེར་བ་ཡིན་ན། རེ་པིསི་དེ་མི་རྒན་རེད། 18 plus adult ར། ཨ་ནི་དེའི་སྒང་ལ་རེབ་བྱེད་ས་དེ་ཨ་ནི་མའི་ནར་རེད། མའི་ནར། མའི་ནར་ལབ་དུས་ལོ་18་ལས་ཆུང་ང་སྤུ་གུ་རེད། སྤུ་གུ། སྤུ་གུ་ཆུང་ཆུང་ཅིག་ཨ་ནེ་ལགས་དེ་རྣམ་གྲོལ་གླིང་གི་ཨ་ནེ་ལགས། ལོ་12་ཀྱི་ཨ་ནེ་ལགས་ཅིག་རེད་ཤག་ལོ་12་ད་ཤ་ཚ་དཀོན་མཆོག་མཁྱེན། ལོ་12་ཀྱི་བུད་མེད་དེ་འདྲ་ལ་དེ་འདྲ་བྱེད་ཐུབ་ཀྱི་རེད་པས། ཧ་ལས་པའི་ཞེད་སྣང་ཚ་བོ་ར། དཔེ་ཐབས་སྐྱོ་བོ་ར། ལོ་12་བུ་མོ་ཅིག་ལ་ཨེ་འདྲ། ཨ་ནེ་ལགས་ཅིག་ལ། ད་མི་སྐྱ་ད་མི་སྐྱ་ཅིག་ཚང་མ་ཅིག་ལ་དེ་འདྲའི་བྱེད་ན་ཧ་ལས་པའི་གི་ཞེད་སྣང་ཚ་བོ་ར། ཨ་ནེ་ལགས་དེ་དཔེ་ཤ་ཚ་བོ་ཞེ་པོ་ཅིག་རེད་གསུངས་འདུག་ར། ཤ་མདོག་དེ་ཚོ་དཀར་པོ་བྱས་སྙིང་རྗེ་བོ་ཞེ་པོ་ཅིག་ས་ར་བ། ཨ་ནི་དེ་ཉིན་མོ་དེ་ལ་ཐེ་དུས་ཙམ་པ་ལ། ཊི་ཤར་ཨོ་རེན་ཇི་ཅིག་མཆོད་ནས་མར་ཐེ་ཤག་གསུངས་སོང་ར། ད་ད་ལྟ་གནས་ཚུལ་ངེད་ཀྱི་སོར་སི་མ་འདྲ་མ་འདྲ་ནས་ངེད་ཀྱིས་ད་ལྟ་གནས་ཚུལ་དེ་ཚོ་ལེན་བཞག་རྒྱུ་རེད། ད་ལྟ་དེ་ཐད་གཏོང་འགྲོ་གི་འགྲོ་གི་ལས་ཡང་ང་སོར་སི་གཞན་པ་བྱས་ནས་ཁ་པར་སླེབས་སོང་ཨ། དེ་ཨིན་ཕོར་མེ་ཤན་མང་ང་རག་ཡས་ཀྱི་དེ་རྟགས་རེད། ཡིན་ན་ཡང་ང་ད་ལྟ་ད་ཐད་གཏོང་འགྲོ་ཚར་དུས་ཙམ་པ་ལ་དེ་ཤར་རྒྱག་ཅིག་ཀོན་ཊི་ནིའུ་བྱས་བཞག་ཤག་ར། འོ་འདི་བྱས་ར། རེ་པིསི་དེ་སྦེ་ལ་ཀུ་པེ་གི་ཀེམ་དགུ་པ་བྱས་ར། ཨ་ནི་འགྲེལ་བཤད་ང་ཌི་ཊེལ་ཐོག་ལ་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། ཁ་ཅིག་ང་མི་དེ་མཐོང་མ་མྱོང་། གཅིག་བྱས་ན་མཐོང་ཡོད་སྲིད་པ་བྱས། ཡིན་ནའི་ངེད་ཀྱིས་ངོ་མ་ཤེས་པ་དེ་འདྲས་ཡིན་སྲིད་ཀྱི་རེད། ཡིན་ནའི་ང་བསམ་ཚུལ་ལ་མཐོང་མ་མྱོང་བསམ་གྱི་འདུག་ར། རེ་པིསི་དེ་སྤྱིར་བཏང་ནས་རྐུ་མ་ཚ་བོ་ཡོད་རྒྱུ་གི་མིང་ངན་པ་ཅིག་སྔ་མ་ནས་ཡོད་རྒྱུ་ཅིག་རེད་ཤག་ར། རེ་པིསི་དེ་ལ། ཨ་ནི་མདོག་ལ་ལྟ་བ་ཡིན་ན་ཅིག་མདོག་ངན་པ་བཙོག་པོ་ཞེ་པོ། ཞེ་མེད་རྒྱག་གི་མདོག་འདྲ་བོ་ཅིག་ཡོད་རེད། ད་མདོག་ངན་མི་མདོག་ངན་ཞེ་པོ་ཅིག་ཡོད་ས་རེད། ད་རེ་པིསི་དེ་བཙན་དབང་བཏང་མཁན་དེ་རེད་བ། ཨ་ནི་རེ་པིསི་དེ་ལ་གོ་ལ་ཐ་ལ་དུ་བ་ད་ལྟ་སྦེ་ལ་ཀུ་པེ་གི་གོ་ལ་ཐ་ལ་དེ་ལ་སྤུན་ཀྱག་གཉིས་ཡོད་ས་རེད་བ། སྤུན་ཀྱག་གཉིས་བུ་གཅིག་དང་བུ་མོ་གཅིག་ཕ་མ་གཅིག་སྤུན་ཀྱག་རེད་ལབ་ནས་དེ་འདྲའི་གནས་ཚུལ་ཅིག་གོ་སོང་ར། ཨ་ནི་སྤུན་ཀྱག་བུ་ཆུང་བ་དེ་ནི་དངོས་གནས་ཀྱི་ཉམ་ཆུང་ཆུང་ད་ཨིན་སྐད་ནང་ཞུས་པ་ཡིན་ན་ཧམ་བལ་ལབ་ཀྱི་རེད་བ། ཉམ་ཆུང་ཆུང་ཨ་ནི་དཔེ་ཅིག་ཁ་ལོག་རེད། མི་ཏིས་ཅིག་ཡག་ཐོག་ཁ་བོ་འདྲ་བོ་ཅིག་ཡོད་རེད་ལབ་སོང་ར། སྤུན་ཀྱག་བུ་མོ་དེ་ཏིས་ཅིག་ཨོ་ཚུད་ཡོད་སྐྱོ་གི་སྐད་ཆ་འདྲ་བོ་འདྲ་འདུག་ཡིན་ནའི་ཌི་ཊེལ་ང་ཞེ་དྲག་དེ་འདྲའི་ཧ་གོ་མ་སོང་ར། ད་མི་དེ་ལ་ཁོ་རང་གི་ཀེམ་དགུ་པ་ད་ག་རང་ལ་དེ་ཉིད་ཀྱི་ཨ་ནི་སྤུན་ཀྱག་བུ་མོ་གཅིག་འདུག་ལབ་སོང་ར། ད་ད་ལྟ་ངེད་ཀྱི་ཧ་གོ་ས་ལ་ད་སྤུན་ཀྱག་བུ་མོ་གཅིག་ཡོད་སྐྱོ་དེ་ད་ལྟ་དེའི་སྐོར་ལ་ད་ལྟ་རྗེས་ལ་འགྲོ་ཡིན་ར། ད་དང་པོ་ཉིད་ལ། Thank you for sharing ར། ད་ལྟ་དེ་གལ་ཆེ་ཤོས་དེ་ང་མཐའ་མ་དེ་ལ་བཞག་བཞག་ཡིན། མི་མང་པོ་སླེབས་སླེབས་པ་དང་། Okay. So ད་འདི་བྱས། ད་ད་ལྟ་བཙན་དབང་བཏང་བའི་གི་ད་ཀེས་སྡུག་ཅག་དེ་བྱུང་བའི་གི་ཉིན་མོ་དེ་ལ་ཨ་ནི་ལ་ཀེམ་བཞི་པ་ལ་འདུག་ཟེར་བ། ད་ཀེམ་བཞི་པ་ལ་རྣམ་པ་ཚོ་གི་མཁྱེན་གྱི་རེད། ངས་ཀྱི་དེ་ཨིབ་ནིང་དུ་བ་ལ་ཁ་ལོག་རེད། ཨའུ་ཊོ་ལེན་ཡ་ལ་ཅིག་ཕྱི་ཕྱི་དྲགས་ན་ཡང་མཚམས་མཚམས་ཨའུ་ཊོ་རག་གི་མ་རེད། ཡིན་ན་ཡང་དུས་ཚོད་ཏག་ཏག་འགྲོ་བས་ན་ཨའུ་ཊོ་མང་པོ་ཅིག་སྒུག་ནས་བསྡད་ཡོད་རེད། ཁོ་རང་ཚོ་གི་ཏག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 ་བྱས་ནས་སྐད་འགྲོ་གི་རེད་ར། ང་ཡི་དེ་འདྲའི་ང་སྦེ་ལ་ཀུ་པེ་ལ་ཅིག་སེ་ར་སྨད་ཀྱི་མགྲོན་ཁང་ནང་བསྡད་ཀྱི་ཡོད་རེད། སླེབས་དུས་ཙམ་པ་ལ་འདུག་བྱས་ནས་ད་ངེད་ཀྱི་སྦེ་ལ་ཀུ་པེ་སྐོར་ལ་ཏོག་ཙམ་ད་ཧ་གོ་ར། ཨ་ནི་དེ་ནས་ཨ་ནི་ལ་ཁོ་རང་གཅིག་པོ་ད་ཨའུ་ཊོ་ལེན་ནས་ལོག་འགྲོ་ཡ་རེད་ཤག་གསུངས་སོང་ར། ལོག་འགྲོ་ཡ་ཡིན་དུས་ཨའུ་ཊོ་གཅིག་ནང་ལ་འཛུལ་རོགས་བྱེད་དུས་ཙམ་པ་ལ་ད་ལྟ་རེ་པིསི་ཅིག་ཡོད་ར། རེབ་བཏང་མཁན་དེ་གཏོང་མཁན་དེ་སླེབས་ནས་ཨ་ནི་སྦག་སྦག་སྒང་ལ་སྐྱེལ་དགོས་ལབ་ཤག་ཡང་ཨའུ་ཊོ་ནང་ལ་འགྲོ་དགོས་ཡ་ཡོད་མ་རེད་ལབ་ནས་སྦག་སྦག་སྒང་ལ་སྐྱེལ་དགོས་ལབ་ནས་ད་ཞེ་པོ་ཅིག་ཁོ་རང་གི་སར་བིསི་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་འདྲ་བོ་བྱས་ནས་ཧ་ལམ་མ་ས་ཨའུ་ཊོ་བཏང་མཁན་ལས་ཁོ་རང་ཡག་ག་ཡོད་པ་འདྲ་བོ། ཉེན་ཁ་ཉུང་ང་ཡོད་པ་འདྲ་བོའི་དེ་འདྲའི་གི་སྐད་ཆ་འདྲ་བོ་བཤད་ནས་ཨ་ནི་ལ་སྦག་སྦག་སྒང་ལ་ཁྲིད་འགྲོ་ཤག་ར། དེ་ལབ་དུས་ཙམ་པ་ལ་སྐད་ཆ་བཤད་དུས་ཨ་ནི་ད་ལྟ་ཕྱི་པོ་ཆགས་ཚར་བ་རེད་ཟེར་ར། ཨ་ནི་ཁོ་རང་གི་ནང་ལ་ད་རེས་དགོང་དག་ཉལ། ཨ་ནི་སང་ཉིན་ཞོགས་ཀས་ཨ་ནི་ཕར་ཁོ་རང་ཨ་ནི་ལ་ག་པར་འགྲོ་དགོས་ཡིན་ནའི་དེ་ལ་ལོག་རྒྱུ་ཡས་ཀྱི་དེ་འདྲའི་གི་སྐད་ཆ་བཤད་ནས་མགོ་ཐོག་གཡོགས་ནས་ཁྲིད་ཤག་ད། Never forget. ཨ་ནི་ལ་ལོ་12་རེད་ད། ལོ་12་ལབ་དུས་ཨི་མེ་ཇིན་བྱེད་ད། སྤུ་གུ་སྤུ་གུ་རེད་བ། པི་པར་ཊི་ད་ལྟ་མ་སླེབས་རྒྱུ་རེད་བ། པི་པར་ཊི་སླེབས་རྒྱུ་རེད་ད། པི་པར་ཊི་འདྲ་བོ་བྱས་ན་ལོ་13་14་དེ་བ་ལ་འགོ་བཙུགས་ར། ང་ཚོ་བོད་པ་ཡིན་ན། ང་ཚོའི་གི་རིགས་རྒྱུད་ཅིག་ཡོད་ར། ད་ང་རང་ཚོའི་ཧི་མ་ལ་ཡའི་རིགས་རྒྱུད། ང་ཚོ་ལོ་13་14། ང་ད་པི་པར་ཊི་ལོ་16་ལ་མ་གཞི་འགོ་བཙུགས་ཡོད་མ་རེད། ད་དཔེ་ཆུང་ཆུང་རེད་བ། ལོ་12་ལབ་ན་ག་རེ་ཧ་གོ་གི་རེད། སྙིང་རྗེ། ད་དེ་འདྲའི་ཅིག་གི་ཨ་ནི་མི་བོད་པ་ཅིག་གིས་དེ་འདྲའི་སྐད་ཆ་བཤད་དུས་ཙམ་པ་ལ་ད་ཡིད་ཆེས་བྱས་ནས་ཨ་ནི་སྦག་སྦག་སྒང་ལ་ཞོན་པ་རེད། ཁོ་རང་གིས་སྐད་ཆ་བཤད་པ་ནང་བཞིན་ཕར་མ་འཁྱེར་བ་བྱས། ཁོ་རང་ནང་ལ་འགྲོ་བ་ཡིན་ན་ཡང་ཅིག་བསྡད་ས་འདྲ་བོ་ཅིག་ཡོད་རེད། དེ་འདྲ་བྱས་ནས་ཁོ་རང་གིས་སྐྱག་རྫུན་འདི་བཤད་འདུག་དང་པོ་ཁོ་རང་ནས། དེ་ནས། By the way. སྦག་སྦག་བཏང་དུས་ཁོ་ར་བཟི་རྒྱུ་རེད་ཤག་ཌྲིང་སྤྲད་ནས། ད་ད་ག་རང་གི་ཐོག་ནས་ག་རེ་ཆགས། ཁྲིམས་ཐོག་ནས་ཁྲིམས་འགལ་ཆགས། འདི་བཏུང་ནས་སྦག་སྦག་བཏང་ཆོག་གི་མ་རེད། པུ་ལིས་ཀྱིས་འཇུས་པ་ཡིན་ན། ཁོ་ལ་ཉེས་རྡུང་རག་གི་རེད། ཡང་མིན་ན་ཆད་པ་ཆེན་པོ་ཞེ་པོ་ཞིག་སྤྲད་དགོས་ཀྱི་རེད། ག་རེ་བྱས་ནས་ལབ་ན། སྦག་སྦག་སོ་སོ་ར་བཟི་ནས་སྦག་སྦག་ཅིག་བཏང་པ་ཡིན་ན་ སྦག་སྦག་ཨེག་སི་ཌེན་ཊི་འདྲ་བོ་བྱས་པ་ཡིན་ནའི་རེད། ཅིག་གནོད་འདྲ་བོ་ཅིག་བྱུང་བ་ཡིན་ན་སོ་སོ་རང་གི་འགན་རེད། སོ་སོ་རང་གིས་སོ་སོ་སྡུག་གྱོང་རེད་ལབ་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་དེའི་སྒང་ལ་བུད་མེད་ལོ་མ་ཟིན་རྒྱུ་ཆུང་ཆུང་ཅིག་སྒང་ལ་སྐྱེས་ནས་ཁྲིད་འགྲོ། དེའི་སྒང་ལ་བུད་མེད་དེ་ཡང་ཨོར་ཌི་ན་རི་མ་རེད། ཨ་ནེ་ལགས་ཅིག་རེད། ང་ཚོའི་གི་སྐྱབས་འགྲོའི་གི་ཡུལ་ཅིག་ཆགས་ཀྱི་ཡོད་རེད། དགེ་འདུན་རིན་པོ་ཆེ་ནང་ལོགས་ལ་ཚུད་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་ཚེ་སྲོག་ལ་དོ་སྣང་མེད་པ་མཐོང་ཆུང་བཏང་མཁན་འདྲ་བོ་བྱས་ནས་རབ་གསལ་ཅིག་གིས་སྦག་སྦག་ཅིག་སྒང་ལ་འཁྱེར་འགྲོ་རེད་བ། ད་དེ་ཡག་པོ་མ་རེད་བ། དེ་དང་པོ་ཁོ་རང་ནས་རྣམ་རྟོག་བསླངས་ཚར་སོང་བ། ད་དེ་ཚོ་ཚང་མ་ལོ་སྐད་ཆ་དཔང་རྟགས་ཡོད་སྐྱོ་ཅིག་བཤད་ཀྱི་ཡོད། ངས་འོ་འདི་ལབ་ཡིན་ད་རེད་ར། འོ་འདི་བྱས། ད་ཕ་གི་ལ་སོ་སོའི་གི་ནང་ལ་ཁྲིད་དགོས་ལབ། ཨ་ནི་ཁྲིད་ས་དེ་ཤིང་ནགས་དཀྱིལ་ལ་ཁྲིད་བཞག་ནང་ལ་མ་ཁྲིད་ནས་ཤིང་ནགས་དཀྱིལ་ལ་ཁྲིད་བཞག་ར། ད་འདི་གི་ཐོག་ནས་ད་ད་ལྟ་སྐད་ཆ་ཊི་བེ་ཊན་ཚེ་རིང་གི་ལབ་རྒྱུ་ཨིན་ཕོར་མེ་ཤན་སྤྲད་རྒྱུ་ནང་བཞིན་བསྟན་འཛིན་ལུང་རྟོགས་དང་ད་མི་མང་པོ་ཅིག་གི་ངོ་དེབ་ཊའིམ་ལའིན་སྒང་ལ་ཨིན་ཕོར་མེ་ཤན་སྤྲད་པ་ནང་བཞིན་ད་བྱུང་ཡས་དེ་ད་འདི་རྣམ་པ་ཚོ་གི་དམངས་ཀྱི་མཁྱེན་གྱི་ཡོད་རེད། ད་ཕ་གི་ལ་རེབ་བཏང་བཞག་ལབ་ཀྱི་འདུག་ཨ། ད་འདི་ཁོ་ལ་ཁོ་རང་གི་ཅིག་ངོ་ཤེས་པ་དེ་འདྲ་མང་པོ་ཅིག་གིས་ཨ་ནི་ཁ་པར་བཏང་དུས་ཁྱོད་ཀྱི་ཁ་པར་འདི་ག་ལབ་དགོས་རེད། སུའིཆ་ཨོཕ་བྱས་ནས་བཞག་བཞག་ཁོ་གཞས་ཡིན་ན་ག་རེ་ཡིན་ན་ད་གང་ལྟར་མ་ལྟར་ཨེ་འདྲ་བཞག་ནས་མཐའ་མ་དེ་ལ་ཨ་ནེ་ལགས་དེ་ལ་འདུག་བྱས་ནས་འདི་བྱེད་དུས་སྐད་ཆ་འདི་ག་རེ་སླེབས་འདུག་ལབ་ན། ཁྱོད་ཀྱིས་ག་རེ་ལབ་འདུག་གལ་སྲིད་རྒྱ་གར་དེ་གི་མཉམ་དུ་འགྲོ་ནས་ཟེར་བ་ད་ཨོ་ཊོ་ནང་ལ་ཁྱོད་ཀྱིས་ཁྱེད་རང་ལ་བརྩེ་བ་བཏང་ན་ཁྱེད་རང་བསད་ཡོད་རེད་ར། ཡིན་ནའི་ང་ཁྱེད་རང་བསད་ཡོད་མ་རེད། ངས་དེ་བྱས་ཙང་མི་ལ་མ་ལབ་ཡ་གི་དེ་ད་དེ་འདྲས་ཀྱི་སྐད་ཆ་ཅིག་སླེབས་ཡོད་རེད་ར། འདི་སླེབས་ནས་ཨ་ནི་ཁོ་རང་བྲོས་འགྲོ་འདུག་བ། ད་ཁ་པར་མང་པོ་སླེབས་བྱེད་དུས་ཙམ་པ་ལ་ད་ད་ལྟ་ཁྱེད་རྣམ་པ་ཚོ་གི་མཁྱེན་གྱི་པ་དེ་རེད། ཨ་ནི་ཁོ་རང་ད་ལྟ་ཨ་ནེ་ལགས་དེ་ད་བྲོས་འགྲོ་ནས་ཨ་ནི་སྨད་དེ་རྨ་ར་རྨ་རྒྱག་རེད་འདུག་གསུང་གི་འདུག་བ། འདི་སྒང་ལ་ཅིག་བྷུ་རུ་སེས་འདུག་ལྟ་བ་ལ་ཅིག་ག་ལབ་དགོས་རེད། བུད་མེད་ཀྱི་མཚན་ག་ལ་དེ་ལྟ་ཡིན་བོད་སྐད་ནང་ལ་ག་རེ་ལབ་དགོས་རེད། ད་དེ་ལ་ད་ཨིན་སྐད་ནང་ཤོད་པ་ན་ཝེ་ཇའི་ན་ལབ་ཀྱི་རེད་བ། དེ་ལ་བྷུ་རུ་སེས་འདུག་ལབ་ཀྱི། ད་ད་ཐོབ་བཅུག་བཏང་བཙན་དབང་བཏང་བྱེད་དུས་ཙམ་པ་བུ་མོ་ཆུང་ཆུང་ཅིག་ལ་མི་རྒན་ཅིག་གིས་དེ་འདྲ་བྱས་ན་བྷུ་རུ་སི་ཡོང་དགོས་བྱུང་ར། འོ་འདི་གི་དེ་འདྲས་འདུག་གསུང་གི་འདུག་ཨ། ད་འདུག་བྱས་ནས་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟ་ག་བ་རེད། ད་གྲྭ་པ་གུ་རུབ་གཅིག་ག་བ་རེད་གཅིག་ལ་ད་འདི་ང་གི་ད་ལྟ་ང་གནས་ཚུལ་མང་པོ་ཅིག་དུས་ཚོད་གཅིག་ལ་བཤད་དུས་ང་བེད་ཁོ་ར་ཅིག་ཌི་ཊེལ་ཐོག་ལ་བཤད་ཐུབ་མི་འདུག་ཡིན་ན་ཡང་རེད་བ། གྲྭ་པ་གུ་རུབ་གཅིག་ལམ་ཁ་ལ་འདུག་ག་བ་རེད་གཅིག་ལ་ཚོགས་པ་ཚོགས་ག་ཐལ་བ་རེད། འདི་ཌི་ཊེལ་འདི་ང་དྲན་པ་བརྗེད་སོང་། དེའི་ཕྱི་ནས་ཕེབས་དུས་ལམ་ཁ་ལ་ཨ་ནེ་ལགས་དེ་རྒྱུག་ཤར་གློད་ནས་ཡོང་རྒྱུ་དེ་མཐོང་འདུག་བ། ང་འདི་མཐོང་ནས་འདུག་ཕྱིན་ནས་ཨ་ནི་གྲྭ་པ་གཅིག་གིས་ཁོ་རང་གི་ན་བཟའ་དེ་ནས་གཅིག་མ་པྲོ་ཊེག་ཤན་བཀག་ཡ་དོན་དག་ལ་ཏིས་བྱས་ནས་ད་འདུག་གི་སྐད་ཆ་འདྲ་བོ་ཅིག་བྱུང་བ་རེད་ར། ད་ང་ཏིས་ཅིག་ལྷོད་ལྷོད་བྱས་ནས་བཤད་ན་མ་ཤེས། འདི་བར་ལ་སྐད་ཆ་ཁ་ཤས་ཅིག་ཡང་འདུག་ཅིག་ལས་འགྲོ་ས་རེད། ཨོ་ཁེ། འོ་འདི་བྱས་ར། ཨ་ནི་དེ་ནས་ད་ལྟ་རྣམ་གྲོལ་གླིང་གི་དགོན་པ་ནས་ཨ་ནི་སྐུ་ཞབས་ལགས་མང་པོ་ཕེབས་ནས་ཨ་ནི་ཅིག་མི་དེ་ལ་ཉེས་རྡུང་ཨོ་སི་བཏང་རེད་ལབ་ནས་འདི་གནས་ཚུལ་ཅིག་རག་སོང་ར། བཏང་དགོས་བྱུང་། དཀོན་མཆོག་ལགས། ཨ་ནི་བུད་མེད་ཅིག་ལ་དེ་འདྲའི་མཐོང་ཆུང་བཏང་། དེའི་སྒང་ལ་ཨ་ནེ་ལགས་ཅིག་ལ་མཐོང་ཆུང་བཏང་། དེའི་སྒང་ལ་འདི་ཡི་བེད་ལོ་12ཀྱི་སྤུ་གུ་ཆུང་ཆུང་ཅིག་ལ་མཐོང་ཆུང་བཏང་ན་ད་ང་འདྲ་བོ་བྱས་ན་ད་མི་དེ་གི་བིམ་པའི་སྐོར་ར་ཕར་ནས་ཁྱི་ལ་སྤྲད་བཞག་ས་རེད། ཇོ་རིན་པོ་དཀོན་མཆོག་གསུམ་ལ་ཡི་དེ་དེ་འདྲས་ད་དེ་བྱས་ནས་ཨ་ནི་དེ་བྱས་ད་ཁོ་རང་ཕར་ཨ་ནེ་ལགས་དེ་ཕར་ཁྲིད་འགྲོ་རེད་ར། ད། ཨ་ནེ་ལགས་དེ་ད་ག་ལབ་དགོས་རེད། མི་དེའི་གདོང་པ་དེ་ཚོ་ད་ག་འདྲས་ད་འདུག་བྱས་ནས་སྐད་ཆ་འདྲ་བོ་འདྲ་བྱུང་བྱེད་དུས་ཙམ་པ་ལ་སྟབས་ཡག་ནས་ཟེར་བ། མི་གཅིག་གིས་ད་ལྟ་ཨ་ནེ་ལགས་སྦག་སྦག་སྒང་ལ་ཁྲིད་འགྲོ་རྒྱུ་བརྗོད་ར་བ། འདི་ཡིས་གཅིག་གཅིག་ཁྱད་མཚར་པོ་འདྲ་བོ་ཅིག་མཐོང་ནས་ཨ་ནི་པར་བརྒྱབ་ཤག་མི་དེ་གི་པར་དེ་འདུག So that is a witness ར། པར་བརྒྱབ་ནས་དེ་བྱེད་རྒྱུ་གི་དེ་གི་ཐོག་ནས་ཨ་ནི་མི་དེ་ག་བ་ཡིན་རྒྱུ་དེ་ཚོ་ཨ་ནི་རྩད་གཅོད་བྱེད་ཐུབ་པ་རེད་ལབ་ཡིན་ར། ད་ལྟ་མི་དེ་སྤྱི་བཏང་ནས་མི་དེ་གདོང་བརྙན་ཅིག་ཡིན་པ་ཡིན་ནའི་ད་ཁོ་ལ་སྐྱེ་དམན་གཅིག་དང་སྤུ་གུ་གཉིས་ཡོད་རེད་ལབ་སོང་ར། མི་དེ་ལ་བཟའ་ཚང་ཡོད་རྒྱུ་གི་མི་གཅིག་རེད་ཤག་ར། དེ་ག་ལ་སྤུ་གུ་གཉིས་ཀྱི་པ་ཕ་གཅིག་རེད་ཤག་ད་སྤུ་གུ་གཉིས་ཀྱི་པ་ཕ་བཟའ་ཚང་ཡོད་རྒྱུ་མི་གཅིག་གིས་དེ་འདྲ་བྱས་ན་ད་དེ་ང་ཚོ་broad aspect ལ་ལྟ་དགོས་ཀྱི་ར། གནས་ཚུལ་དེ་ད་ལྟ་rape case བྱས། དེའི་སྒང་ལ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཕོ་ཁྱོ་ག་གི་འཁྲབ་སྐྱོ་དེ་གི་ནང་མི་གཏོར་བཤིག་བཏང་ཡ། སོ་སོའི་གི་སྐྱེ་དམན་ལ་མཐོང་ཆུང་རེད་བ། སོ་སོའི་གི་སྤུ་གུ་ལ་མཐོང་ཆུང་རེད་བ། དྲང་པོ་བཤད་པ་ཡིན་ན། ད་ཨ་ནེ་ལགས་ད་མཐོང་ཆུང་བཏང་ཡིན་པ་བྱས། ད་ཆུང་མ་གཅིག་ལ་དེ་འདྲའི་rape བཏང་མཁན་གྱི་མི་གཅིག་ཡིན་ན་ད་དེ་མི་དེ་དངོས་གནས་ཀླ་ཀློ་རང་རེད། ད་དེ་སེམས་པ་ཀླད་པ་འཕྲོ་བརླག་འགྲོ་རྒྱུ། འཕྲོ་བརླག་འགྲོ་རྒྱུ་ཙམ་མིན་པ་དེ་མི་སེམས་པ་གཏིང་ནག་པོ། ཧོན་ཐོ་རེ་གི་ནག་པོ། གཞན་ལ་གནོད་པ་སྐྱེལ་ཡས་རང་གི་དམིགས་ཡུལ་ཡོད་མཁན། དེའི་གི་རྒྱབ་ལ་ཅིག་goal ཆེན་པོ་ཅིག་ཡོད་སྲིད་པ་ཅིག་རེད་ལབ་ཡིན་པ། དམིགས་ཡུལ་ཆེན་པོ་ཅིག་ཡོད་སྲིད་པ་ཅིག་རེད་ལབ་ཡིན་ར། ད་འདི། དེ་ནས་ནང་མི་དེའི་ནང་ལོགས་ལ་བུ་མོ་གཅིག་ད་ལྟ། བུ་དེ་སྐྱེ་དམན་མི་དེ་མི་rapist དེ་གི་བུ་མོ་གཅིག་ད་ལྟ་འཛིན་གྲྭ་12ཀྱི་board exam བཏང་མཁན་གྱི་བུད་མེད་ཅིག་རེད། བུ་མོ་གཅིག་རེད་ཤག་ལ་སུ་student རེད་ཤག་ད་སོ་སོའི་གི་སྤུ་གུ་ལོ་18དེ་འདྲའི་ཟིན་ཚར་གོ་རེད། སོ་སོའི་སྤུ་གུའི་གི་ལས་ཆུང་ང་གི་བུ་མོ་ལོ་12ཅིག་ལ་rape བཏང་གོ་རེད། དེ་དཔེ་སྡུག་ཅག་མ་རེད་པས། བསམ་བློ་ཡག་པོ་བཏང་པ་ཡིན་ན། འོ་འདི་སྐད་ཆ་གཅིག་ཆགས་གོ་རེད་ར། ཨ་ནི་ད། ནང་མི་དེ་གི་ངེད་ཀྱི་འདུག་བྱས་ནས་གོ་སྟངས་བྱས་པ་ཡིན་ན་ཨ་ནི་ནང་མི་དེ་གི་ད་ཁ་རི་ཁ་ཐུག་བྱས་ནས་པེ་ཤག་སྤྲད་དགོས་ལབ་ལབ་མེད་པ་ཡིན་ན་ཡང་ཁོང་ཚོའི་གི་ད་གང་ལྟར་མ་ལྟར་འདི་case ཆེན་པོ་མ་ཆགས་ཡས་ཀྱི་འབད་བརྩོན་འདྲ་བོ་ཅིག་བྱེད་ཤག་ཞུ་ཡས་ར། འབད་བརྩོན་འདྲ་བོ་ཅིག་བྱེད་ཤག་ཨ་ནི། ཁ་སང་ད་ལྟ་སྦེལ་ཀོབ་ཀྱི་པུ་ལིས་སི་ཊེ་ཤན་ལ་ད་ལྟ་ཁྲིད་འདུག་བ། ཨ་ནི་ད་རིང་འདྲ་བོ་བྱས་ན་པེ་རི་ཡ་པ་ཏ་ན་གི་པུ་ལིས་སི་ཊེ་ཤན་ཆེན་པོ་ཀོར་ཊི་ཡོད་ས་དེ་ལ་ཁྲིད་ནས་ཨ་ནི་ཕ་གི་ལ་ཁྲིམས་ཀྱི་ཀེ་སི་ཅིག་བརྒྱབ་ཤག་ལབ་ཡིན་ར། ད་གང་ལྟར་མ་ལྟར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁྲིམས་ཀྱི་ཀེ་སི་དེ་སྔོན་མ་ནས་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཅིག་བྱུང་དུས་ཙམ་པ་ལ་ག་དུས་ཡིན་ནའི་ང་ཚོའི་གི་འཇར་མན་ནང་ལ་unter den Teppich kehren ལབ་ཡ་ཅིག་ག་རེ་ལབ་དགོས་རེད། ང་ཚོའི་གི་ཐོག་ནས་ཞི་མི་གི་ཨ་ག་དེ་སྦས་པ་ལབ་ཡ་དེ་ལ་ང་ཚོའི་གི་ཐོག་ནས་གད་སྙིགས་ཚང་མ་ལོ་ས་ལ་སྲབ་གདན་གྱི་བར་ལ་སྦས་པ་རེད་ལབ་ཡ་ཅིག་འཇར་མན་ནང་ལ་སྐད་ཆ་བཤད་སྟངས་ཅིག་ཨེ་འདྲ་འདྲ་བོ་ཅིག་བྱས་ནས་བསྡད་ཡོད་ར། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ག་དུས་ཡིན་ནའི་ད་སྤུ་གུ་ཆུང་ཆུང་དེ་འདྲ་ལས་བྱུང་ཡོད་བྱུང་ཡོད། ད་ངེད་ཀྱི་སྔོན་མ་ལོ་གསུམ་བཞི་སྔོན་གྱི་ངེད་ཀྱི་ཐད་གཏོང་ཅིག་ནང་ལ་ང་རང་ལ་ཀེ་སི་བྱུང་རྒྱུ་ཅིག་སྐོར་ངེད་ཀྱིས་དེ་དུས་བཤད་ཡིན་ར། ཡིན་ནའི་ང་ལ་དེ་འདྲའི་སྡུག་ཅག་བྱེད་ཐུབ་ཡོད་མ་རེད། ག་རེ་བྱས་ན་ང་ལོ་12མ་རེད། ང་དེ་དུས་ལོ་20རེད། ལོ་18རེད། 19རེད། 19རེད་ཅེས་རེད་ང་། ཡིན་ནའི་བྱས་ཙང་ང་གཟུགས་པོ་དེ་ཚོ་ཏོག་ཙམ་ལོངས་ཚར། སྤྱིར་བཏང་ནས་ང་ནམ་རྒྱུན་ནས་ཅིག་ཉམ་ཆུང་ཆུང་དེ་འདྲས་མེད། བྱེད་དུས་ཙམ་པ་ལ་ང་ཐར་རེད། མ་གཞི་གཞན་པ་དང་ང་ལས་རེབ་བཏང་རོགས་བྱེད་ད། འོ་དེ་རེབ་བཏང་རོགས་བྱེད་མཁན་དེ་སུ་རེད་ལབ་ན་ར། ཀོ་ལི་གྷལ་གཞིས་ཆགས་ནང་ལོགས་ལ། བུ་ཅིག་འདུག་ར། ད་སྤྱིར་བཏང་ནས་ང་ག་རེ་རེད། ང་ལམ་ཁ་ལ་རྣམ་པ་ཚོས་ང་མཁྱེན་གྱི་རེད། ངེད་ཀྱིས་ང་ངོ་ཤེས་མཁན་དེ་ཚོས་ང་ཧ་གོ་གི་རེད་ར། ང་སུ་མོ་ག་སུ་ཡིན་ནའི་ང་སྐད་ཆ་བཤད་རྐྱང་བྱེད་ཀྱི་ཡོད་རེད། ད་བཀྲ་ཤིས་བདེ་ལེགས་ལབ་ནས་སྤུ་གུ་ཆུང་ཆུང་ཡིན་ནའི་རེད། རྒན་གོག་ཡིན་ནའི་རེད། ཕོ་ཡིན་ནའི་རེད། མོ་ཡིན་ནའི་རེད། ངེད་ཀྱིས་དབྱེ་འབྱེད་རྩ་བ་ཉིད་ནས་བྱེད་ཀྱི་མེད། ངས་སུ་མོ་ག་སུ་ཡིན་ནའི་ངེད་ཀྱིས་སྐད་ཆ་བཤད་ཀྱི་ཡོད་ར། དམིགས་བསལ་གྱི་རྒན་གོག་རྣམ་པ་གིས་ང་ལ་སྐད་ཆ་བཤད་བྱས་ན་ངེད་ཀྱིས་ད་དགའ་པོའི་ངང་ནས་བཤད་ཀྱི་ཡོད། ཁ་ཅན་ཁོང་ཚོ་ང་ཚོའི་གི་མི་རབས་རྒན་པ་རེད་བསམ་གོ་ར། ངེད་ཀྱིས་ཁོང་ཚོ་བོད་ཀྱི་གཡང་དེ་ཡོད་རེད། ཁོང་ཚོ་བོད་ནས་བྲོས་སླེབས་ནས་ཁོང་ཚོ་ལ་སྒྲུང་མང་པོ་བཤད་ཡོད་རེད་བསམ་གོ་ར། ཨ་ནི་འདི་ག་ལ་ང་དེ་དུས་ང་མཐོ་རིམ་སློབ་གྲྭ་ལ་སོ་ཤི་ལོ་ཇི་སྦྱང་གོ་ར། ད་སྤྱི་ཚོགས་རིག་གནས་ལབ་དུས་ཨ་ནི་མི་མང་མཉམ་པོ་འབྲེལ་བ་བྱས་ཏེ་ང་རང་གལ་ཆེན་པོ་ཆགས་གོ་རེད། དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་དེ་ཚོ་ནང་ཁུལ་ལ་ཅིག་འབྲེལ་བ་བྱེད་སྟངས་དང་ཅིག་ཨ་ནི་དེ་ཚོ་གལ་ཆེན་པོ་ཆགས་དུས་ང་རང་གི་རང་བཞིན་ཁོ་རང་ཚང་མ་ལ་སྐད་ཆ་བཤད་དགོས་མཁན་དེ་ཡིན་དུས། དེ་དུས་རྨོ་མོ་ལགས་ཅིག་ང་འདུག་ས་ཁྲ་གི་ལ་འགྲོ་དེ་དུས་སྐད་ཆ་བཤད་ནས་ང་ལ་ལག་པ་ཟིན་ནས་ཨ་ནི་བུ་མོ་ག་ནས་ཡིན་དེ་འདྲས་དེ་འདྲས་དེ་འདྲས་ལབ་པ་རེད་རེད་བ། ཨ་ནི་ང་ཀོ་ལེཇ་གུང་སེང་ཡིན་དེ་འདྲས་དེ་འདྲས་ལབ་དུས་ཙམ་པ་ལ་ད་ངའི་ནང་ལ་ཇ་འཐུང་ག་ཤོག་ལབ། ཨ་ལགས་སོ་ལབ། རྒན་གོག་གིས་ཇ་འཐུང་ག་ཤོག་ལབ་ན་དཔེ་དགའ་གི་འདུག་ཨ། ཇ་འཐུང་ག་འགྲོ་དུས་ཕ་གི་ལ། ཕོ་གསར་ཅིག་འདུག་ར། ག་འདྲ་ང་ཧ་གོ་གུང་མེད། ང་དེ་དུས་དཔེ་ཨི་ནོ་སེན་ཊི་ཡིན་པ། དཀོན་མཆོག་གསུམ། ང་རང་སོ་སོ་བུ་མོ་ཡིན་བུ་ཡིན་མགོ་མ་ཚོས་མཁན་ཅིག་ཡིན། Bad rough and tough tomboy འདྲ་བོ་ཅིག་ཡིན་ར། འདི་རྨོ་མོ་འདི་གིས་ཁོ་རང་གི་བུ་ཡིན་ན་བུ་གི་བུ་ཡིན་ན་འོ་འདི་ལ་བུ་མོ་ལ་ཇ་བཟོས་ལབ་སོང་བ། ཨ་ནི་བུ་དེ་གིས་ཇ་བཟོས་ནས་ང་ཚོ་ལ་ཇ་སྤྲད་བྱས་ནས་རྨོ་མོ་མཉམ་པོ་ངས་སྐད་ཆ་བཤད། དེ་དུས་ང་ཧེན་བེག་ཆུང་ཆུང་ཞིག་ནང་ལ་ད་དེ་དུས་གཞོན་གཞོན་རེད། ཏིས་ཅིག་ཨིན་ཏིས་ཅིག་ཕར་གྱི་རོ་ཡ་དེ་དུས་མེག་ཨབ་བྱུག་གོ་རེད། ཨ་ནི་ཇོ་ལ་ནང་ལོགས་ལ་དེ་འདྲས་ག་རེ་ཟ། སེན་ཊི་དེ་འདྲས་ཆེན་པོ་དེ་འདྲས་ང་ཁྱེར་ནས་འགྲོ་གི་ཡོད། ད་དེ་ཚོས་སོ་སོ་ལོ་ཚད་ལ་དཔག་པའི་གི་སོ་སོས་ག་རེ་བྱེད་དགོས་ནས་བྱེད་ཀྱི་ར་ཡ། ཨ་ནི་ཇ་བཏུང་ཚར་ནས་ད་ང་མར་ལོག་འགྲོ་གི་ཡོད་ལབ་ཡི་རེད་བ། ཡུ་ཝི་ལེཇ་ལ་མར་ལོག་འགྲོ་གི་ཡོད་ལབ་ནས་ལངས་ནས་ཨ་ནི་ང་འགྲོ་བྱས་ན་སོ་སོ་ལ་ཇ་གནང་བ་རེད། ཨ་ནི་མ་འགྲོ་གོང་ནས་ང་རང་བྱེད་སྟངས་འདི་སོ་སོ་གི་དཀའ་ཡུལ་ཚོ་ཟེར་རྒྱུ་དེ་ཐབ་ཚང་ནང་ལ་ཁྱེར་ནས་བྱུང་ན་འཁྲུད་ཐབས་ཤེས་བཏང་གི་ཡོད། ཁ་ཤས་ཀྱིས་འཁྲུད་བཅུག་མི་འདུག་ཡིན་ན་ཡང་ཐབ་ཚང་ནང་ལ་སྐྱེལ་དེ་ང་ཡིན་གཅིག་མིན་གཅིག་སྐྱེལ་ག་འགྲོ་གི་ཡོད་ཨ་ཡ། འདི་དུས་ང་ཇ་གསོལ་ཇ་ཐུགས་རྗེ་གནང་ལབ་ནས་དཀའ་ཡུལ་དེ་ཁྱེར་ནས་ཐབ་ཚང་ནང་ལ་སྐྱེལ་ག་འགྲོ་དུས་བུ་དེ་གིས་ང་ལ་འཇུས་ནས་ང་ལ་རེབ་བཏང་རོགས་བྱེད། ད་དེ་དུས་ང་དེ་ཤུགས་བརྒྱབ་ནས་རོ་ཨ། ངེད་ཀྱི་ཇོ་ལགས་དེ་འདུག་སེ་འདུག་སེ་ཁོ་ར་བྱས་ནས་སེན་ཚང་མ་ས་ག་ལ་ཟགས་ནས་འདུག་སེ་ཁོ་ར་ངས་རྨོ་མོ་རྨོ་མོ་ལབ་ནས་སྐད་རྒྱག་ཡིན་པ། རྨོ་མོ་ག་རེ་བྱོན་ཡོད་རེད། རྨོ་མོ་རྒན་གོག་ར་ཡང་སྙིང་རྗེ། ངས་རྨོ་མོ་དེ་གདོང་པ་ལ་བལྟས་ནས་ངའི་ནང་དེ་ལ་ཡོང་པ་རེད། དེ་ནས་བྱས་ནས་ངའི་མི་ཚེ་ནང་ལོགས་ལ་ད་སི་པི་རིན་ཊི་ལབ་ཀྱི་རེད་བ། རྒྱུག་ཤར་གློད་ཡ། སི་པི་རིན་ཊི་དེ་ལས་མགྱོགས་པ་ཅིག་བཏང་མ་མྱོང་ར། ཨིན་ཌི་ཡ་གི་དུས་ཚོད་མགྱོགས་པོ་ཅིག་ལ་མ་ནི་ཡུ་ཝི་ལེཇ་དེ་བ་སླེབས་ཚར་ཤག་ད། སུམ་མདོ་ཁྲིད་དེ་བ་ནི་མ་ནི་མ་སླེབས་ཚར་ཤག་དེ་འདྲས་ཀྱི། ད་ངེད་ཀྱི་ད་ལྟ་ངེད་ཀྱི་ལབ་ཡས་དངོས་གནས་དེ་ག་རེ་ལབ་ཀྱི་ཡོད་ཟེར་ན་ར། དེ་དུས་ང་ལ་ཁྱད་མ་བྱུང་པ་ཡིན་པ་ཡིན་ནའི་ད་ངེད་ཀྱི་སེམས་ལ་དངངས་སྐྲག་བྱོས་ར། ཞིག་ར། བུ་མོ་གཞོན་གཞོན་བྱེད་དུས་ཞིག་ར་ཡ། འདི་ང་ད་བསམ་ཤེས་བྱེད་ཐུབ་ཀྱི་འདུག་ལབ་ར། ཨ་ནི་ལགས་ཆུང་ཆུང་དེ་འདྲ་ཅིག་ལ་དངོས་གནས་ཁོ་ར་རེབ་དང་ཨེ་དེ་དཔེ་སྡུག་ཅག་ར། འདི་སྐད་ཆ་དེ་གཅིག་བྱས་ར། དེ་དུས་ང་ཅིག་འདི་སྐོར་ལ་ངེད་ཀྱིས་ཅིག་བཤད་མེད། བཤད་ཐུབ་མ་སོང་ར། དང་པོ་བཤད་པ་ཡིན་ན་ར་སོ་སོ་བཤད་ས་མེད། དང་པོ་བཤད་པ་ཡིན་ན་ར། ང་འབྲེལ་བ་ཡོད་རྒྱུ་དེ་ཚོས་ཀྱིས་ང་ལ་འདུག་ཧ་ཧུ་མ་ཤེས་དེ་ལས་ག་ལ་འོ་རེད། ཌིབ་ཐོག་ནས་ང་ལ་སེམས་གཏིང་གི་བརྩེ་བ་སྤྲད་རྒྱུ་གི་ཚོར་བ་ཅིག་ང་སུ་གཅིག་ལ་སླེབས་མ་སོང་ར། ང་རྒན་པ་དེ་ཚོས་ང་སྐད་ཆ་ཁ་ཤས་ཅིག་བཤད་ཐུབ་མི་འདུག་བཤད་པ་ཡིན་ན་ག་འདྲ་ལབ་ཀྱི་རེད། སྤྱི་ཚོགས་ཀྱི་ལ་བལྟས་དུས་ཁ་ཁ་དེ་དེ་འདྲ་རྐྱང་རྐྱང་ལབ་ཀྱི་རེད་ཡ། འདི་ང་ད་ལྟ་འོ་འདི་དེ་ཞིག་སྐད་ཆ་དེ་དགོངས་དག་སོ་རི། སྐད་ཆ་དེ་ཌའི་ལུཊ་མ་བྱེད་ཡ། ད་ལྟ་ངེད་ཀྱི་ང་རང་གི་སྐད་ཆ་དེ་ད་ལྟ་འདུག་སེ་ཐོན་སོང་ཨ། ཡིན་ནའི་ཌའི་ལུཊ་མ་བྱེད་ཡ་རོ་ཨ། ད་ལྟ་ཨ་ནེ་ལགས་ལ་བྱུང་རྒྱུ་དེ་འདི་ལས་དཔེ་ཚབས་ཆེ་རེད། འདི་ད་ཚེ་ཐར་བཏང་མ་ཐུབ་ཡས་ཀྱི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། བུ་དེ་གལ་སྲིད་ང་དེང་སང་ངེད་ཀྱི་མི་ཚེ་ནང་ལ་ཐུག་པ་ཡིན་ན་རེད། ད་ངས་གོ་ཡ་བྱས་ན་ཨ་རི་དེ་བ་སླེབས་འདུག་ལབ་ཀྱི་འདུག་ཨ། གལ་སྲིད་ངེད་ཀྱིས་ཐུག་པ་ཡིན་ན་ངས་ཏག་ཏག་བཟོ་གི་རེད། དེ་དུས་ར་ཡ། དེ་ང་རང་ཏག་ཏག་བཟོ་ཐུབ་མཁན་གྱི་ད་བུད་མེད་ཅིག་ཆགས་བསྡད་ཡོད་རེད་ར། ཡིན་ན་ཡང་ངས་སྔོན་མ་ཡི་ལབ་ཚར་ཡིན། བྱུང་ན་ག་ཚོད་ཡིབ་ཡིབ་ཐུབ་ནས་ཡིབ། ངའི་མིག་མདུན་ལ་མ་ཡོང་ང་ལབ་ཀྱི་ཡོད་བ། གལ་སྲིད་ཡོང་པ་ཡིན་ན་རྙོག་དྲ་ཆགས་ཀྱི་རེད་ད་ཟེར་ནས་ད་ལྟ་བར་དུ་ད་ལོ་ག་ཚོད་རེད། 25་གི་རྗེས་ལ། ངེད་ཀྱི་མདུན་ལ་སླེབས་ཡོད་མ་རེད། སྟབས་ཡག་ནས་སླེབས་ཡོད་ན་ཉན་གི་རེད་ད། དཀོན་མཆོག་ལ་ཡི་ཇོ་རིན་པོ་ལ་ཡི་ར། ད་སྐད་ཆ་འདི་སྐད་ཆ་ཁ་ཤས་ག་འདྲ་ལབ་ན་ར། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ཆུང་ཆུང་དེ་འདྲ་ལ་ཅིག་རྐུབ་ལ་གཞུ་ཡ་ལེགས་ལེགས་འདྲ་བོ་འདྲ་བྱས་དེ་འདྲས་ང་ལ་བྱུང་མྱོང་ར། ང་ཚོ་སྤུ་གུ་མང་པོ་ལ་བྱུང་མྱོང་ཡོད། དྲང་པོ་བཤད་པ་ཡིན་ན་མ་བྱན་ཚིག་སྐྱོ་རུས་སྐྱོ་སྦོག་རའི་ནང་བཞིན་ཚིག་བསྡད་སྐྱོ་དེ་ཚོས་ཀྱིས་རྐུབ་ལ་ཨེ་འདྲས་གཞུ་གི་རེད། ལ་ཁ་ཤས་ད་ཨིན་འདྲ་གཞས་ནི་མགྱོགས་པོ་མགྱོགས་པོ་འགྲོ་གི་རེད། མ་ཤེས་འདུག་ལབ་ནི་འགྲོ་གི་རེད། ང་ད་སྐད་ཁོ་ར་རྒྱག་གི་ཨིན་འདྲ་ཁོ་ར་བྱེད་ཀྱི་ཡོད། རྐུབ་ལ་གཞུ་ཆོག་མེད་ད། མ་བྱེད་ལ་རྐུབ་ལ་གཞུ་ཆོག་མེད་ད་ལབ་ནི་དེ་འདྲས་ཀྱི་སྐད་ཆ་ཅིག་བྱུང་གི་རེད། དེ་ནས་ཁ་ཤས་ཡང་ཅིག་ཅོ་ཅོ་རྒན་པ་ཡིན་ལབ་ནི། ཨ་ནི་ད་ལྟའི་གི་དུས་ཚོད་ལ་བསམ་བློ་བཏང་དུས་ཙམ་པ་སྐད་ཆ་བཙོག་པ་ཞེ་པོ་དེ་འདྲས་བཤད་འདུག་ཨ། ཡ་ང་ཚོ་ཆུང་ཆུང་ཡིན་དུས་ཧ་གོ་མ་རེད་བ། རྒན་པ་ཡིན་ལབ་ནས་སྐད་ཆ་བཤད་དུས་ཙམ་པ་ཚོ་རི་ཚོ་ཚད་དེ་འདྲས་བཤད་ནས། ད་ལྟའི་གི་དུས་ཚོད་ལ་བཤད་ན་ད་ཁ་ནས་ལྕེ་ལུ་ཁོ་ར་མར་བཀོག་བཞག་ཡ་གི་དུས་ཚོད་དེ་འདྲས་རེད་ཤག་ར། དེའི་བྱས་དེའི་སྒང་ལ་ད་ལྟ་རེབ་ཀེས་དེ་འདྲས་ངེད་ཀྱིས་མང་པོ་གོ་མྱོང་ར་བ། ཨ་ནི་རེབ་ཀེས་གོ་སྐྱོ་ལ་ཁྱོ་ག་ལ་ག་ལབ་དགོས་རེད། ག་ལབ་དགོས་རེད། ཉེས་པ་མ་བཏང་བ་བྱས། ཨ་ནི་མི་གཅིག་གིས་བུ་མོ་གཅིག་ལ་རེབ་བྱེད་ན་བུ་མོ་དེ་གིས་ཕར་དགའ་བོ་མ་རེད་ཡ། བཙན་དབང་ཐོག་ནས་བྱེད་རྒྱུ་ཡིན་དུས་བུ་མོ་དེ་ལ་ཡ་བཙན་དབང་བཏང་ནས་ཕོ་ཁྱོ་ག་དེ་མཉམ་དུ་ཡིན་གཅིག་མིན་གཅིག་མི་ཚེ་གང་བསྡད་ལབ་རྒྱུ་གི་ཀེས་དེ་འདྲས་ངེད་ཀྱིས་མཐོང་མྱོང་ར། ད་བུ་མོ་དངོས་གནས་བྱས་ན་ང་ཚོའི་སྤྱི་ཚོགས་ལ་དེ་འདྲས་བྱུང་ན་བུ་མོ་དེ་ལ་ རྒྱབ་སྐྱོར་བྱེད་ར་ཡང་ཨ་ནི་ཅིག་ཡིན་གཅིག་མིན་གཅིག་བསྡད་དགོས་ཡ་ཡོད་མ་རེད། སོ་སོ་ལ་རེབ་བཏང་མཁན་ཅིག་མཉམ་དུ་ཡིན་གཅིག་མིན་གཅིག་ག་རེ་བྱས་ནས་བསྡད་དགོས་རེད་བསམ་བློ་བཏང་དང་། ཡིན་ནའི་དེ་འདྲས་དེ་གི་གནས་ཚུལ་འདྲ་བོ་འདྲ་བཟོ་གི་འདུག་ང་ཚོའི་སྤྱི་ཚོགས་ནང་ལ་ངས་ཀྱིས་དེ་འདྲས་མཐོང་མྱོང་ར། དེ་ནས་སློབ་གྲྭ་ཁ་ཤས་ལ་ལས་བྱེད་ཀྱིས་སྤུ་གུ་ལ་རེབ་དེ་འདྲས་བཏང་རྒྱུ་དང་དེ་འདྲས་བྱུང་དུས་ཙམ་པ་ལ་ཨ་ནི་ལས་བྱེད་དེ་སློབ་གྲྭ་ནས་བེད་མ་ཕུད་ནས་སློབ་གྲྭ་གཞན་པ་ལ་ཊ་རན་སི་ཕར་བཏང་རྒྱུ་དེ་འདྲས་བྱུང་ཤག་ད་ཊ་རན་སི་ཕར་བཏང་རྒྱུ་ལབ་དུས་ག་རེ་ལབ་དགོས་རེད། ལས་ཀ་ཤོར་གྱི་ཡོད་མ་རེད། ལས་ཀ་ཤོར་གྱི་ཡོད་མ་རེད། འདུག་སེ་བྱས་ནས་བཞག་ནས་མཐའ་མ་དེ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གྱོང་རག་ས་དེ་ང་ཚོའི་གི་སྤུ་གུ་ཚོ་ལ་གྱོང་རག་གི་འདུག་ལབ་ཡིན་ར། འོ་དེ་བྱས་ནས་དཔེ་ཐབས་སྐྱོ་བོ་རེད། ད་ད་ལྟ་འདི་སྐོར་ལ་འགྲོ་བསྡད་ཡོད་ར། ཨ་ནེ་ལགས་དེའི་སྐོར་ལ་འགྲོ་བསྡད་ཡོད་ར། ད་ད་ལྟ་ངེད་ཀྱིས་གཅིག་ལབ་དགོས་ར། ད་ལྟ་ཀེ་སི་དེ་ལས་སླ་བོ་རྩ་བ་ཉིད་ནས་བཞག་ཡོད་མ་རེད། ད་དཀོན་མཆོག་གསུམ་ལ་ད་ལྟ་ཀེ་སི་དེ་རེད་བ། ད་ལྟ་ཀེ་སི་དེ་ཡིས་ང་ཚོའི་གི་ནམ་རྒྱུན་ལས་ལྷག་པ་གི་ཀེ་སི་ཞེད་སྣང་ཚ་བོ་ཆགས་ཀྱི་རེད། ག་རེ་བྱས་ནས་ཟེར་ན་རེད་བ། ད་ལྟ་ཨ་ནེ་ལགས་དེ་ཡིས་ནེ་པ་ལི་ག་རེ་ཟ་བོད་ས་མཚམས་དེ་ནས་དེ་བ་ནས་སླེབས་ཀྱི་རེད་ལབ་ནས་ང་ལ་གནས་ཚུལ་གཅིག་སླེབས་སོང་། དེ་འདྲ་ཡིན་པ་ཡིན་ན་ཁོ་ཚོ་ག་རེ་གི་མི་སེར་ཆགས་དགོས། ནེ་པཱལ་གྱི་མི་སེར་ཆགས་དགོས་ར། ར་ཡ། བྱས་ཙང་ནེ་པཱལ་གཞུང་གིས་ངེད་ཀྱི་གཏུགས་ལྟ་ན་ལག་པ་འཆང་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་བོད་པ་དེ་ཚོ་གང་བྱུང་མང་བྱུང་བྱེད་མ་བསྡད་རོགས་ཨ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་བྱམས་དང་སྙིང་རྗེ་བྱམས་དང་སྙིང་རྗེ་ལབ་ནས་ད་ལྟ་བར་དུ་བཞག་ཤག་རྒྱ་མི་ལས་ང་ཚོའི་གི་ཕ་མ་སྤུན་ཀྱག་བསད་མཁན་གྱི་རྒྱ་མི་རྒྱ་སྒོ་དེ་ཚོ་ལས་ང་ཚོའི་གི་བྱམས་དང་སྙིང་རྗེ་ལབ་ནས་བཞག་ཤག་ང་ཚོ་ལ་ག་རེ་རག་སོང་། ཁེ་ཀོ་ཅིག་རག་མ་སོང་ཨ། འོ་འདི་གཅིག་ལབ་ཡིན་ར། དེ་ནས་བུ་དེ་ངེད་ཀྱི་གཅིག་ལབ་ཡ་དེ་ཡིན། ད་ལྟ་མི་དེ་རེ་པིསི་དེ་ལ་ཁོ་ཡིན་གཅིག་མིན་གཅིག་ཚེག་དེ་ཡོད་ན་སྦུག་རས་འདྲ་བོ་ཅིག་སྦུག་རས་ནང་བཞིན་ཀུན་དེ་ཚེག་ནས་ཅིག་བྱེད་ས་མ་རག་ནས་མྱངས་བསྡད་ཡོད་ན་ར་ཡ། ཨ་ནི་ཁོ་ཡིན་གཅིག་མིན་གཅིག་སྤུ་གུ་ཆུང་ཆུང་ཅིག་རྩ་ལ་ག་རེ་བྱས་ནས་འགྲོ་དགོས་འདུག་ཟེར་ལབ་ཡིན་ར། དེའི་སྒང་ལ་དམིགས་བསལ་གྱི་ཨ་ནེ་ལགས་གཅིག་རྩ་ལ་ག་རེ་བྱས་ནས་འགྲོ་དགོས་འདུག་ཟེར་ལབ་ཡིན། ཁྱེད་ཚོ་འདྲ་བའི་གི་མི་ཚེག་བསྡད་རྒྱུ་དེ་ཚོ་སྐྱེ་དམན་གྱི་འདོད་པ་ཁེངས་ཀྱི་མི་འདུག་ན་ར་ད། ཨ་ནི་ཁྱེད་ཚོ་འདྲ་བོ་སྨད་འཚོང་བ་དེ་འདྲས་འདུག་ཨ། སྨད་འཚོང་བ་དེ་འདྲས་འདུག་ཨ། ཡོད་རེད་དེ་ཧ་གོ་མི་འདུག་ངོ་དེབ་ནང་ལ་སྨད་འཚོང་བ་དེ་འདྲས་ཀྱི་སྐོར་ལ་ཧ་གོ་མི་འདུག་དེ་ཚོ་རྩ་ལ་རྒྱུགས་དང་པེ་ཤག་སྤྲད་ནས། སྨད་འཚོང་བ་དེ་ཚོ་རྩ་ལ་རྒྱུགས། པེ་ཤག་སྤྲད་ནས། ག་ད་ཁོ་ཅིན་བྱེད་ཀྱི་རེད། སྤུ་གུ་ཆུང་ཆུང་ལ་བརྙས་བཅོས་མ་བྱེད་ལབ་ཡ་བྱིན་པ། ད་ཐ་ན་ཁྱེད་རང་གི་སྤུ་གུ་འདྲ་བོ་བྱས་ན་ལོ་18་རེད་ད་བུ་མོ། ད་བུ་མོ་ལོ་18་གཅིག་ལ་མི་གཞན་པ་གཅིག་གིས་དེ་འདྲའི་གཙང་བ་བཏང་ན་ག་རེ་བྱེད་ས་རེད། ཁྱེད་རང་སྨྱོན་པ་ཆགས་ས་རེད་བས། སེམས་པ་སྐྱོ་ས་མ་རེད་བས་ལབ་ཡིན་པ། ཁྱེད་རང་གི་བུ་མོ་ལ་མི་གཞན་པ་གཅིག་གིས་བཙན་དབང་བཏང་ན་ག་འདྲས་བྱུང་ས་རེད། ཁྱེད་རང་བུ་མོ་ལ་མི་གཞན་པ་གཅིག་གིས་བཙན་དབང་བཏང་ནས། ཨ་ནི། བུ་མོ་དེ་ལ། པེ་ཤག་གི་མགོ་ཏོ་གཡོག་ཡ་ཐབས་ཤེས་བཏང་ནས་ཁ་བཙུམ་ཅེས་མ་ལབ་པེ་ཤག་དེ་གམ་སྤྲད་དགོས་འདྲ་བོ་འདྲ་ལབ་པའི་གི་འབད་བརྩོན་བྱས་ན་ག་རེ་བསམ་ས་རེད་ལབ་ཡིན། འོ་འདི་སྐད་ཆ་གཅིག་ཡིན་ར། ཨ་ནི། དེ་ནས། དེ་ནས་ངེད་ཀྱིས་གཅིག་ག་རེ་གོ་སོང་ཟེར་ན། མི་དེ་རེད་བུ་མོ་དེ་རེད་ད་གང་ལྟར་མ་ལྟར་ཁོང་ཚོའི་ནང་མི་ནང་ནས་མི་གཅིག་རྒྱུ་མ་དེ་འདྲ་བཙོང་ག་འགྲོ་དགོས་རེད་ལབ་ར། རྒྱུ་མ་དེ་འདྲ་བཙོང་ནས་འཚོ་བ་སྐྱེལ་མཁན་དེ་འདྲ་རེད་འདུག་ཨ། ད་བསམ་ཡག་པོ་བཏང་དང་དཀོན་མཆོག་གསུམ་དེ་འདྲའི་མི་བྱེད་མཁན་ཡོད་རེད། ཨ་ནི། ད། རྣམ་གྲོལ་གླིང་གི་ད་རྒན་ལགས་རྣམ་པ་གི་ཡིན་ནའི་རེད། ད་ཨ་ནི་དགོན་པ་ཁོང་ཚོས་ཀྱི་ད་ཁ་ཁ་མ་བསྡད་ནི་དེ་དངོས་གནས་ཀྱི་གདོང་ལེན་བྱས་པ་དེ་ལ་ང་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན་ར། གང་བྱས་ཟེར་ན། ཨ་ནེ་ལགས་དེ་ཨ་ནེ་ཙམ་མ་རེད། དེ་བུད་མེད་ཅིག་ཆགས་བསྡད་དུས་ཙམ་པ་ལ་ང་ཚོ་བུད་མེད་ཚང་མ་གི་ལ་པྲོ་ཊེག་ཤན་སྤྲད་ཡ་དེ་ང་ཚོ་བོད་མི་རིགས་ཀྱི་ང་རང་ཚོའི་གི་ད་ལས་འགན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་ཅིག་ཚང་མའི་གི་ངོས་ནས་རྡོག་རྩ་གཅིག་སྒྲིལ་ཕྱོགས་ནས་ཅིག་ལས་ཀ་བྱེད་ཤོག་ད། ནག་པོ་དེ་མ་ནག་པོ་རང་ལ་བཞག་ནས་ཨ་ནི་ཁྲིམས་ལ་བཀལ་ཤོག་ད། དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་ནུས་པ་མཉམ་སྤུངས་ལབ་ཤོག་ད། ད་ནུས་པ་འདུག་བྱས་ནས་མཉམ་སྤུངས་བྱེད་དགོས་ཀྱི་ཡོད་རེད། ད་ནུས་པ་མཉམ་སྤུངས་ཁ་ནས་ད་ག་བཤད་བསྡད་ཡ་མ་རེད། དེའི་ནང་ལོགས་ལ། སྤྱི་ཚོགས་ནང་ལ་སྡུག་ཅག་ཅིག་བྱུང་གི་འདུག་ན་དེ་ཚོ་སྡུག་ཅག་དེ་ལ་གཏོར་བཤིག་བཏང་ཡས་ཀྱི་ཨ་ནི་ཕྱོགས་གཡས་གཡོན་ཚང་མ་ནས་ནུས་པ་མཉམ་སྤུངས་བྱས་ནས་ལས་ཀ་ཅིག་བྱེད་དགོས་ཀྱི་རེད་ར། འོ་འདི་རེད། དེ་ནས་བུད་མེད་ལྷན་ཚོགས་ཀྱི་ད་ལྟ་ཅིག་ཕ་གི་ས་གནས་ཀྱི་བུད་མེད་ལྷན་ཚོགས་ཀྱི་ཐོག་ནས་ཅིག་སྐད་ཆ་ཅིག་དེ་འདྲའི་བྱེད་མདོག་བྱེད་རེད་པས་ལབ་ཡ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ད་ཐ་ན་ངེད་ཀྱིས་ཅིག་ལབ་དགོས་ར། ད་ལྟ་ཞོགས་ཀས་རེད། ཁ་སང་རེད། ཅིག་ང་ཅིག་འདི་གོ་སོང་། བུད་མེད་ལྷན་ཚོགས་དང་གཞོན་ནུ་ལྷན་ཚོགས་ལ་ནི་ཁོང་ཚོས་ཀྱི་ག་རེ་བྱས་ཤག་ལབ་ནི་དེ་འདྲའི་དྲི་བ་ཅིག་བསྐྱོན་ཡ་ཡོད་མ་རེད་འདྲ་བོ་ཅིག་ངེད་ཀྱིས་དེ་འདྲའི་ཅིག་གོ་སོང་། ཁོང་ཚོས་ཀྱི་ལས་ཀ་ལ་སྒུག་བསྡད་ཡོད་མ་རེད་ལབ་ནི་ཕྱོགས་གཅིག་ནས་ལྟ་ན་བདེན་པ་རེད་ར་བ། ཕྱོགས་གཉིས་པ་ནས་ལྟ་བ་ཡིན་ན། བུད་མེད་བུད་མེད་ལ་ནི་ཁ་རྒྱག་པ་བཤད་ར་བ། ད་ད་ལྟ་དབུས་ཀྱི་ག་རེ་ཟ། ཚོགས་གཞོན་རྒྱུན་ལས་ཚོགས་གཞོན་སྨྱོན་མ་ཨ་ལུ་སྤོག་རེ་འདྲ་བོ་ཅིག་ཡོད་ཨ། ད་ལྟ་རྡོ་རྗེ་གདན་ལ་འདི་བྱས་ནས་སླེབས་སོང་ཨ། ག་རེ་ཟ། སི་སི་པི་གི་ཡུ་ནི་ཕོམ་འཁྱེར་ནས་མེད་ན་མ། མིང་འདི་བུད་མེད་ལྷན་ཚོགས་ཀྱི་མིང་འཁྱེར། རྡོ་རྗེ་གདན་བར་དུ་འགྲོ་ཡ་དང་ཟ་ཡ་བཏུང་ཡ་བསྡད་ཡ་ཚང་མ་ལོ། བུད་མེད་ཀྱི་པེ་ཤག་གི་ཐོག་ནས་འཁྱམ་ག་ཡོང་། ལས་ཀ་བྱེད་ཀྱི་ཡོད་མདོག་མདོག་བྱས་ན་དངོས་གནས་བྱས་ན་ཨ་ནི་at least minimum ད་ཕྱུ་པ་ལྗང་གུ་དེ་གྱོན་ནས་ཡོང་དགོས་ར། དྲང་པོ་བཤད་པ་ཡིན་ན། ད་ངེད་ཀྱི་པར་དེ་སྟོན་ས་ངོ་དེབ་ན། ད་དེ་འདྲའི་འདྲ་བོའི་གི་བུད་མེད་ཅིག་བྱས། དེ་ནས་ཨ་རི་ལ་ཁར་གི་རྒྱག་པ་བཤད་མཁན་གྱི་ཆུ་སྐྱེས་སྨྱོན་མ་བུད་མེད་བུད་མེད་ལ་ཞིག་ཏོ། དེ་ཤར་པ་ཅིག་ཡོད་བ། ད་ད་ལྟ་འདི་ད་ལྟ་ཨ་ནི་ལ་འདི་ད་ལྟ་ཕ་གི་ས་མཚམས་ནས་ཕེབས་སྐྱོར་འདྲ་བོ་ཅིག་རེད་གསུང་དུས་ཙམ་པ་ལ་ད་ཕལ་ཆེར་གཅིག་བྱས་ན་ནེ་པ་ལི་པཱས་པོར་ཅིག་ཡོད་སྲིད་པ་ཅིག་རེད། ད་ཤར་པ་དེ་ད་ལྟ་ལངས་གི་འདུག་ད་དེ་མོ་ལངས་ད་ལངས་ན་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡས་ཀྱི་ཆེད་དུ་ལངས་ད་ར། བུད་མེད་བུད་མེད་ལ་ནི་ཁ་རྒྱག་པ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་དེ་བྱས་དེ་ནས་ད་ལྟ་པེ་རིས་ཀྱི་རྨོར་ཏོ་བསྟན་ཡག་སྤྱི་པའི་རྐུབ་ཅིག་ཡོད་བ། ཨོ། མི་རྒན་གོག་རྒན་གསོ་ཁང་ནས་དར་ནག་ཕོག་རྒྱུ་གི་རྒན་གོག་500་ཞིག 350་ཅིག་དགོངས་དང་། 500་དེ་ཁོང་ཚོས་མ་འོས་བཤད་རྒྱུར་བསྐོངས་ནས་ང་ཚོའི་སྤྱི་འཐུས་གྲོས་ཚོགས་འཕྲོ་བརླག་བཏང་སོང་ཨ། ཨོ། དེ་ཚོ་བྱས་སྐྱེ་དམན་དེ་བྱས་ད་ཁ་ལ་བུད་མེད་བུད་མེད་ལ་ནི་ཁ་རྒྱག་པ་བཤད་མཁན་དེ་ཚོ་ག་བ་ཡོད་ལབ་ཀྱི་རེད། བྱས་ཙང་ངེད་ཀྱིས་བུད་མེད་ལྷན་ཚོགས་ལ་ནི་སྒུག་བསྡད་ཡོད་མ་རེད་ལབ་དེ། ཕྱོགས་གཉིས་པ་དེ་ལ་ལྟ་ན་འགྲིག་གི་མི་འདུག་བསམ་གྱི་འདུག་ག་རེ་བྱས་ནས་ལབ་ན་ཁོང་ཚོས་ཀྱི་ལས་ཀ་ཁོ་རང་ཁོང་ཚོས་ཀྱི་ལྟོ་གོས་དེ་ཁ་ནས་བུད་མེད་ལབ་ཡ་དེ་རེད་ད། ཁོང་ཚོས་ཀྱི་ཟ་ཡ་བཏུང་ཡ་བཏང་ཡ་དེ་ཚོ་ཚང་མ་ལོ་བུད་མེད་ཁ་ལ་འཁྱེར་ནས་རག་གོ་རེད་ར། ཁོང་ཚོ་ཟླ་བ་ལ་གླ་ཆ་ཅིག་རག་འགྲོ་གོ་ར། དྲང་པོ་བཤད་པ་ཡིན་ན། ཁོང་ཚོ་ད་ག་ཧྥི་རི་ལ་ལས་ཀ་ཐོ་རེ་བྱེད་ཡོང་། ཧྥི་རི་ལ་ལས་ཀ་བྱེད་ཀྱི་རེད། དྲང་པོ་བཤད་ད། ཧྥི་རི་ལ་ལས་ཀ་བྱེད་མཁན་དཔེ་དཀོན་པོ་ཡོད་རེད། ད་དེའི་ཐོག་ལ་ང་གནས་ཚུལ་གཞན་པ་ཅིག་རྗེས་ལ་ཅིག་བཤད་ཡིན་ར། དེ་འདྲ་ཡིན་དུས་ཙམ་པ་ལ། རྒྱུན་ལས་ཀྱི་མིང་ཅིག་འཁྱེར་དུས། དང་པོ་ལས་ཀ་དེ་རྒྱུན་ལས་དེ་ཚོས་ཀྱི་ཏོག་ཁོ་ར། མགོ་ཡར་བཀྱགས་ནས་བཤད་དགོས་གོ་ར། ད་བོད་གཞུང་གི་ལས་ཀ་བྱེད་སྟངས་ཡང་གཅིག་པ་འདྲ་བོ་རེད། ད་བོད་གཞུང་ལབ་ན་དར་ནག་དེ་ཚོ་ལབ་ཀྱི་ཡོད་ད་ཡང་ངེད་ཀྱི། སྤྱི་ཚོགས་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་ན་ཁམས་སྡེ་དགེ་ལ་ད་ལྟ་ང་རང་ཚོའི་གི་བོད་མི་རྣམ་པ་ལ་བཙན་དབང་གི་ཐོག་ནས་ས་གནས་སྤོས་བྱེད་ཡས་ཀྱི་རྒྱ་མི་གུང་ཁྲན་ཏང་གིས་ད་དེ་འདྲས་ཀྱི་བཙན་དབང་བཏང་གི་ཡོད་རེད། ད་དེའི་སྐོར་ལ་ཡང་བོད་གཞུང་འདི་གིས་ཡང་དང་པོ་དེ་བ་ལ་སྐད་ཆ་བཤད་མ་ཤེས་བསྡད་ཀྱི་འདུག་ཨ། དང་པོ་ལ་ངས་བོད་མི་ཚོ་རེད་འདུག་ཨ། མི་མང་རེད་འདུག་ཨ། དངོས་གནས་བྱས་ན་གཞུང་འདི་གིས་འགུལ་སྐྱོད་རྒྱབ་དགོས་ཀྱི་ཡོད་ར། གཞུང་འདི་ལ་ག་རེ་བྱས་ནས་བསྡད་ཀྱི་ཡོད་ལབ་དགོས་རེད་ད། རྐུབ་བཀྱག་ཅིག་ཟིན་པ་ཡིན་ན་རྐུབ་བཀྱག་དེ་ལ་དཔག་པའི་གི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་ར། ཡིན་ནའི་བྱེད་ཀྱི་མི་འདུག་ཨ། འོ་ད་དེ་འདྲའི་འདྲ་བོ་བྱས་ནས་ད་ལྟ་སྤྱིར་བཏང་ནས་ངེད་ཀྱིས་གོ་ཡ་བྱས་པ་ཡིན་ན། བ་ལ་ཀུ་པི་གི་བུད་མེད་དེ་ནས་མང་ཆེ་དར་ནག་ནག་པོ་རུལ་བསྡད་ཀྱོག་རྐྱང་རྐྱང་རེད་ལབ་ནས་གོ་སོང་། གོ་ཀྱོག་དེ་ལ་དཔག་པའི་གི་དཔང་རྟགས་དེ་སྔོན་མ་ཡོད། ག་རེ་བྱས་རེད། རྒན་གསོ་ཁང་ནས་རྒན་གོག་350་ཡིན་ན་ཡང་བོད་གཞུང་གཏོར་བཤིག་བཏང་ག་བཏང་། ཁ་ཤས་ཀྱིས་ནད་པ་ཆགས་ཨ་ཨུ་ཆགས། ཁ་ཤས་ཤི་རོ་ཤི་རོ་བྱས། དེ་ནས་མར་སླེབས་དུས་ཙམ་པ་ལ་དེ་ཚོ་ལ་རྗེས་སུ་ཡི་རང་བྱས་ནས་ཁ་གདངས་གཡོགས་ནས་ལྟོ་སྤྲད་མཁན་སུ་རེད། བུད་མེད་དང་གཞོན་ནུ་རེད་བ། གཞོན་ནུ་གཞོན་ནུ་རྫུན་མ་དེ་རེད་བ། ད་ལྟ་དབུ་མའི་ལམ་གྱི་གཞོན་ནུ་ལ་ནི་སྐྱག་རྩ་ར་ར། དེ་ནས་བུད་མེད་བུད་མེད་དེ་ཚོ་རེད་བ། ནག་པོའི་བུད་མེད། ནད་ཡམས་ཕོག་ཀྱོག་གི་བུད་མེད་དེ་ཚོ་རེད་བ། ད་དེ་ཚོ་ཁྱེད་ཚོ་ཞེ་པོ་ཅིག་གི་ཁ་རྒྱག་པ་ཤེས་ཀྱི་ཡོད་ན། ད་ལྟ་སྦེལ་ཀོབ་པི་ལ་གནས་ཚུལ་འདི་བྱུང་དུས་ཙམ་པ་ལ་ཁྱེད་ཚོ་ག་རེ་བྱས་ནས་ཤེས་ཀྱི་མེད། རེད་བ། ཁྱེད་ས་ཕེ་ན་པེ་རི་སི་བ་ལ་གནས་ཚུལ་སླེབས་འདུག་ད་ལྟ་འདིའི་སྐོར་ལ་བཤད་ཀྱི་འདུག་ཨ། ཊི་བེ་ཊན་ཚེ་རིང་གིས། དེ་ནས་དྲ་དེ་ངོ་དེབ་ནང་ལ་ཁྱབ་བསྡད་འདུག་ང་འདྲ་བོ་བྱས་ན་ངེད་ཀྱི་ཁ་པར་གཉིས་དེ་བར་ཆད་བཏང་མཁན་ཅིག་གིས་རྐུ་མ་བརྒྱབ་པ་ཡིན་ནའི་རེད། རྐུ་མ་ཤོར་བ་ཡིན་ནའི་རེད། ཁ་པར་གཉིས་བརླག་པ་རེད་ད་གནམ་གྲུ་ཐང་ག་ལ། ད་ང་ད་ལྟ་ཁ་པར་གསར་བ་ཅིག་འཛུལ་ར་ཉོས་ནི། ད་འདི་ནང་ལོགས་ལ་གུ་གལ་གྱི་ཐོག་ནས་ཨེན་ཊི་རི་བྱེད་མ་ཐུབ་ནི་ཉི་མ་གཉིས་འདུག་སླེབས་པ་རེད། ད་ད་ལྟ་གཞི་ནས་ང་ངོ་དེབ་སྒོ་ནས་ཨིན་སི་ཊོལ་བྱེད། ཡུ་ཊུབ་སྒོ་ནས་ཨིན་སི་ཊོལ་བྱེད་ནི་ང་ད་ལྟ་གཞི་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། ང་འདྲ་བོ་ཅིག་ཡོད་པ་ཡིན་ནའི་གནས་ཚུལ་འདུག་གོ་བ་དང་བུད་མེད་ཀྱི་གནས་ཚུལ་ཡིན་དུས་བུད་མེད་ཐོག་ལ་ངེད་ཀྱིས་དོན་ནས་བཤད་ཀྱི་འདུག་ཨ། ཨ་ནི་བོད་གཞུང་འདྲ་བོ་བྱས་ན་དེའི་སྐོར་ལ་ནམ་སང་ཨེ་མར་ཇེན་སི་ཐོག་ནས་བཤད་དགོས་ཀྱི་ཡོད་ར། དྲང་པོ་བཤད་པ་ཡིན་ན་ཨེ་མར་ཇེན་སི་ཐོག་ནས། དམིགས་བསལ་གྱི་བུད་མེད་ལྷན་ཚོགས་འདྲ་བོ་བྱས་ན་ཨེ་མར་ཇེན་སི་ཐོག་ནས་བཤད་དགོས་ཀྱི་ཡོད་ར། འདིའི་སྒང་ལ་ད་ལྟ་ང་རང་ཚོ་གི་བཀའ་ཤག་ནང་ལ་སི་ཏཱ་བི་ཏཱ་ཀི་ཏཱ་ལབ་ནི་བུད་མེད་གསུམ་ཡོད་བ། ཁྱེད་ཚོ་གིས་བཤད་དགོས་ཀྱི་ཡོད་ར། བཀའ་བློན་གྱི་མིང་འཁྱེར་ནས་བསྡད་ཡོད་ར། ཡིན་ནའི་འདི་བྱེད་ཀྱི་མི་འདུག་བ། བཤད་ཀྱི་མི་འདུག་བ། ཁམས་ལ་བྱུང་རྒྱུ་གི་སྐད་ཆ་དེ་བཤད་ཀྱི་མི་འདུག་བ། ད་ལྟ་བོད་ལ་བྱུང་རྒྱུ་གི་སྐད་ཆ་དེ་བཤད་ཀྱི་མ་རེད། ད་ལྟ་དེ་ལ་བྱུང་རྒྱུ་གི་ནང་གི་རུས་བསྡད་རྒྱུ་གི་སྐད་ཆ་དེ་བཤད་ཀྱི་མི་འདུག་བ། བོད་པའི་མི་གཅིག་གིས་སྤྱོད་པ་དེ་འདྲ་ལོག་རྒྱུ་ཅིག་ད་མི་དེ་གི་བེག་གྷ་རའུན་ཌི་ཕེ་མི་ལི་ནང་ལོགས་ནས་ཁྱོག་ཅིག་ངས་རྗེས་ལ་བཤད་ཡིན་ར། ཚིག་གཅིག་རང་གཅིག་ལབ་པ་ཡིན། གཞན་པ་ལབ་ཡ་མེད། ཡིན་ནའི་འདི་གི་ཁྱེད་རང་ཚོ་གི་མིག་ཚང་མ་ལོ་མིག་གདངས་འགྲོ་གི་རེད། ཡིན་ནའི་འདི་མཐའ་མ་དེ་ལ་བཞག་བཞག་ཞུ། དང་པོ་ཉིད་ལ། ད་ད་ལྟ་སྦེལ་ཀོབ་ཀྱི་དར་ནག་གི་བུད་མེད་དེ་ཚོ་ཕ་གི་ལ་འགྲོ་ནི་ལབ་ཀྱི་ཡོད་རེད། ད་སྐད་ཆ་དེ། ཨ་ནི་ཅིག་ད་ལྟ་ང་ཚོ་ལ་ག་རེ་ཟ། ང་རང་ཚོ་ད་ལྟ་ཕར་ཚུར་ང་ཨ་ནི་ལ་དེ་ཏིས་ཅིག་ཉེས་སུ་འདྲ་བོ་ཅིག་རྒྱག་ནི་ད་ལྟ་ཏིས་ང་འདུག་སྒྲིག་ནས་བཞག་ཡོད་ལབ་ནི་དེ་འདྲས་ཕྱིན་དེ་འདྲས་ཀྱི་སྐད་ཆ་བཤད་ནི་ཨ་ནི་འདི་ལས་ལྷག་ག་གི་ལབ་ཡ་ཡོད་མ་རེད། ད་དར་ནག་བུད་མེད་དེ་ཚོ་ལ་ཞབས་འདྲེན་མ་རེད་པས། དངོས་གནས་བྱས་ན་མི་དེ་པུ་ལིས་རྩ་ལ་སྐྱེལ་ཡ་དང་ཅིག་བཙོན་ཁང་ནང་ལ་བསྡད་ཡ་ད་དེ་ཚོ་བུད་མེད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་ར། ཁྱེད་རང་ཚོ་གི་ལས་འགན་རེད་བ། ཁྱེད་རང་ཚོ་མཐོང་ཆུང་བཏང་གི་འདུག་བ་བོད་པ་ལ། ད་ཁྱེད་རང་ཚོ་ལབ་ཡིན་སྲིད། ལབ་ཀྱི་ཡོད་སྲིད་པ་ཅིག་རེད་ད། བུད་མེད་དེ་ཚོ་བོད་པ་མ་རེད་ར། མ་རེད། ཨ་ནི་ལ་དེ་བོད་པ་མ་རེད་ལབ་སྲིད་པ་ཅིག་ད་ང་། ད་དེ་ང་གི་དེའི་སྐོར་ལ་ཡང་ངའི་བེག་གྷ་རའུན་ཌི་དེ་100%་བཤད་ཤེས་ཀྱི་མེད་ད། ཡིན་ནའི་ངའི་གི་གོ་ཡ་བྱས་ན། བུད་མེད་ལོ་12་ཤ་ཚ་བོ་ཞེ་པོ་ཤ་མདོག་དཀར་པོ་སྙིང་རྗེ་པོ་ཤ་ཚ་བོ་ཅིག་ལོ་12་བྱས་པ་ཅིག་དངོས་གནས་ཡོང་ས་དེ་ད་ལྟ་ས་མཚམས་ནས་རེད་ལ། ད་གལ་སྲིད་ས་མཚམས་ཡིན་པ་ཡིན་ནར་ད་ནར་ད། ཧི་མ་ལ་ཡ་གི་རི་རྒྱུད་རེད་བ། ད་ཧི་མ་ལ་ཡ་རི་རྒྱུད་དེ་རེད་ལབ་ནི་བུད་མེད་ཀྱིས་བོད་པ་གཅིག་པོ་ལ་ལས་ཀ་བྱེད་རྒྱུ་དེ་ཚོ་ལ་ཡ་བྱེད་ཀྱི་མེད་ལབ་ན་འགྲིག་གོ་མ་རེད་ད། ག་རེ་བྱས་ནས་ཟེར་ན་རེད་བ། མཐོང་ཆུང་བཏང་མཁན་དེ། བཙན་དབང་བཏང་མཁན་དེ་བོད་པའི་མི་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་། སྔོན་མ་ནས་མི་དེ་གིས་རྐུ་མ་བརྒྱབ་སོང་གཅིག་རེད་གཉིས་རེད་ལབ་དུས་བློས་བཏང་ནས་བསྡད་པ་ར། ད་ད་ལྟ། དེ་འདྲའི་སྡུག་ཅག་བྱུང་དུས་བློས་བཏང་ན། མི་དེ་གིས་བུད་མེད་གཞན་པ་ལ་རེབ་བཏང་ཡོད་སྲིད་ཀྱི་རེད་ད། སྤྱི་ཚོགས་ཀྱི་ལ་ངོ་ཚ་ནས་མ་ལབ་མཁན་ཡོད་སྲིད་ཀྱི་རེད་ད་ལབ་ཡ་བྱིན་པ། དྲང་པོ་བཤད་པ་ཡིན་ན། འདི་གི་བྱི་དོར་བྱེད་དགོས་ཀྱི་ཡོད་རེད། གཉིས་པ་དེ་ལ། ནག་པོ་ཁྱེད་ཚོའི་གི་ནག་པོའི་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོའི་གི་ཐོག་ནས། འོས་ཤོག་རག་གི་ཡོད་རེད། ར། མང་པོ་ཅིག་ལ་གྷི་རིན་བུག་ཁྱེར་ནས་ས་པེ་རི་ཟེར་བ་སླེབས་འདུག་ལབ་ཀྱི་འདུག་བ། ད་འདི་ཚོ་འོས་ཤོག་དགོས། ཁོ་ཚོའི་གི་རྒྱབ་སྐྱོར་འདི་དགོས་འདུག་ན། ཨ་ནི་ཁོ་ཚོའི་གི་བུད་མེད་ཅིག་ལ་ད་ངེད་ཀྱི་གལ་སྲིད་བོད་པ་མིན་པ་ཡིན་ན་ལབ་ཀྱི་ཡོད་རེད་ད། ཨ་ནི། ཨ་ནི་ལ་དེ་གལ་སྲིད་ཧི་མ་ལ་ཡའི་རི་རྒྱུད་ཐོག་ནས་ཕེ་ནི་ཕ་ཡིན་རྒྱུ་དེ་བདེན་པ་ཡིན་པ་ཡིན་ན། རྒྱབ་སྐྱོར་ད་འདོད་འདི་ལས་མང་བྱེད་དགོས་ཀྱི་ར། ཁྱེད་རང་ཚོའི་གི་དཔོན་པོ་དེ་ཡར་སྐྱོད་མཁན་གྱི་མི་སྣ་དེ་ཚོ་གཅིག་ཆགས་ཀྱི་ཡོད་ར། ངོ་ཚ་གི་མི་འདུག་ཡ་ལབ་ཡིན་པ། སྤྱིར་བཏང་ནས་བུད་མེད་ཀྱིས་བུད་མེད་ལ་རྒྱབ་སྐྱོར་བྱེད་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ཨ། བུད་མེད་ལྷན་ཚོགས་ལ་ཡར་སྒུག་བསྡད་ཀྱི་ལབ་ནི། མར་ས་གར་ས་བུད་མེད་ལྷན་ཚོགས་ལ་སྐད་ཆ་དྲིས་ཀྱི་ལབ་ཡ་དེ་བརྒྱ་ཆ་འགྲིག་གི་མ་རེད་ལབ་ནི་100་ནས་100་དེ་འགྲིག་གི་མ་རེད་རང་ཡ། ཀྱང་བུད་མེད་ལྷན་ཚོགས་ཀྱིས་ཁྱེད་ཚོ་ག་རེ་ལས་ཀ་བྱེད་ཡོད། ཁྱེད་ཚོས་ཀྱི་དང་པོ་ལག་པ་འཆང་དགོས་ཀྱི་རེད། དེ་རྩིས་ལྟ་བཏང་དགོས་ས་དེ་བཏང་དགོས་ཀྱི་རེད། ཨ་ནི་ཕར་ཕྱོགས་དེ་ལ་མི་མང་གིས་ག་རེ་བྱེད་དགོས་འདུག་དེ་བྱེད་དགོས་ཀྱི་རེད། ད་མི་མང་གིས་ལས་ཀ་དེ་བྱེད་ནི་ད་ད་ལྟ་བཙོན་ཁང་ནང་སླེབས་སོང་བ། ཁ་སང་སྦེལ་ཀོབ་ཀྱི་དེ་ལ་པུ་ལིས་སི་ཊེ་ཤན་ལ་གཅིག་བྱས། དེ་ནས་ད་རིང་པེ་རི་ཡ་པޓ་ན་གི་ད་བཙོན་ཁང་ཆེ་དེ་ནང་ལ་སྐྱེལ་འདུག་བ། ད་དེ་ཀོར་ཊི་ཀེ་སི་རྒྱག་འདུག་བ། ད་དེ་དཔེ་ཡག་པོ་རེད་ཞུ་ཡ་ཡིན། རྗེས་སུ་ཡི་རང་ཡོད་ར། ང་རང་ཚོའི་གི་ཚོང་པ་རྣམ་པ་ལ་ངས་སྔོན་མ་ནས་ལབ་སོང་བ་ཇོ་རིན་པོ། ང་ཚོའི་གི་སྐུ་ཞབས་དང་ཨ་ནེ་དང་དགེ་འདུན་རིན་པོ་ཆེ་དེ་ཚོ་གཙུག་གུ་བཞག་དགོས་ཀྱི་རེད། དེ་ཚོ་ལ་འདྲ་མ་འདྲ་མ་བྱེད་ལབ་ཀྱི་འདུག་ཨ། ག་རེ་བྱས་ལབ་དགོས། ཁོ་ཚོས་ཀྱིས་ང་ཚོ་ལ་གནོད་པ་ག་རེ་སྐྱེལ་གྱི་འདུག་དྲང་པོ་བཤད་ད། ག་རེ་གནོད་པ་སྐྱེལ་གྱི་འདུག་ཁོ་ཚོ་ཁོ་རང་ཚོ་སྙིང་རྗེ། ཁོ་རང་ཚོ་སོ་སོའི་གི་མི་སྐྱ་གི་ལམ་འདི་རྦད་གཡུག་བཞག་ནས་ སངས་རྒྱས་ཀྱི་ན་བཟའ་མཆོད་ནི་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ལམ་དེ་ལ་འདུག་འགྲོ་ནི་བསྡད་ཡོད། སུ་གཅིག་ལ་གནོད་པ་མ་སྐྱེལ་ནི། ཁོང་ཚོ་ལ་གནོད་པ་སྐྱེལ་ན་དཔེ་སྡུག་ཅག་རེད། ད་ཇོ་རིན་པོ་ལ་ཡི་ཧོན་ཐོ་རེ་གི་སྡུག་ཅག་རེད། ད་དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་མ་རེད། དེ་སོང་ད་ང་སྐད་ཆ་ཆེ་འདོད། ད་རིང་འདི་སྐད་ཆ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ངེད་ཀྱི་གནས་ཚུལ་འདི་ཐོབ་ཐོབ་ལ་ང་ཚང་མ་ནས་ད་རིང་ཨིན་ཕོར་མེ་ཤན་འདི་ཡར་ཕྱིན་མར་ཕྱིན་བྱས་ནས་གནས་ཚུལ་སློང་ཁ་པར་ཡར་བཏང་མར་བཏང་བྱས་ནས་ཨ་ནི་མགྱོགས་པོ་མགྱོགས་པོ་བྲིས་རོགས་ཡ། འདི་གི་ང་ཏིས་ཅིག་འཁྲུག་ཡོད་སྲིད་ཀྱི་རེད། འོ་ད་ངས་འདི་ལ་སོ་ཨ་འདི་རྒྱུ་མ་བཙོང་ནས་བསྡད་དགོས་རེད་ལས་འདི་ལ་སོ་ཨ། ད་ཁོ་ལ་སྤུན་ཀྱག་བུ་གཅིག་དང་བུ་མོ་གཅིག་གོ་ལ་ཐ་ལ་ལ་ཡོད་རེད་ལ་སོ་ཨ། འདི་གཉིས་ནི་ཨོ་ཉམ་ཆུང་ཆུང་འདྲ་བོ་ཅིག་ཡོད་རེད་ལ་ནི་གོ་སོ་ར། བུ་འདི་ཉམ་ཆུང་ཆུང་འདྲ་བོ་ཅིག་ཡོད་རེད་ལ་ནི་གོ་སོ། བུ་མོ་དེ་ཏིས་ཅིག་ཞེ་དྲག་དེ་འདྲའི་སྡུག་ཅག་ཡོད་རྒྱུ་གི་གནས་ཚུལ་དེ་འདྲ་མི་འདུག་ལ་སོ་ར། ཡིན་ནའི་ཁོ་རང་ལ་སྐྱེམ་དགུ་བ་ལ་སྤུན་ཀྱག་བུ་མོ་ཅིག་ཡོད་རེད་ལ་སོ་ར། སྤུན་ཀྱག་ཨ་ཅག་ཅིག་ཡོད་རེད་ལ་སོ། ཨ་ཅག་དེ་མི་གི་ཁ་ཤས་ཀྱི་ལབ་ཡ་བྱས་ན་ཕ་མ་གཅིག་གི་སྤུན་ཀྱག་རེད་ལབ་ཀྱི་འདུག་ཁ་ཤས་ལབ་ཡ་བྱས་ན་པ་ཕ་གཅིག་དང་ཨ་མ་ལོགས་ཀ་རེད། དེ་འདྲས་ཀྱི་སྐད་ཆ་འདྲ་བོ་ཅིག་འདུག་ར། ད་ད་ནི་སྐད་ཆ་དེའི་སྒོ་ནས་ཅིག་ལབ་ཤག་ཤག་ར། གལ་སྲིད་རེད་བ། ཕོ་ཁྱོ་ག་ལ་ཡོད་ད། ཁྱེད་ཚོ་འུ་ཞེའུ་ཅིག་ཐུག་གི་འདུག་ན། འུ་ཐུག་གི་ཚིག་སྦོག་རས་ནང་བཞིན་ཚིག་ནས་སོ་སོའི་གི་བིམ་པི་དེ་བདག་པོ་རྒྱབ་ཐུབ་མི་འདུག་ན། སྐྱེ་དམན་གྱི་འདོད་པ་མ་ཁེངས། དེ་འདྲའི་བདག་པོ་རྒྱབ་མ་ཐུབ་ན་ཁྱེད་ཚོ་འོ། རེབ་ལབ་ཡ་དེ་རྩ་བ་ཉིད་ནས་བཏང་ཡོད་མ་རེད་ད། དཀོན་མཆོག་གསུམ་ལབ་ཡ། ཁྱེད་ཚོ་ག་རེ་བྱེད་དགོས་ཀྱི་རེད། ཁྱེད་ཚོ་དྲན། སྐྱེ་དམན་ལ་བའི་བའི་ལབ་དགོས་ཀྱི་རེད། སྐྱེ་དམན་འདོད་པ་མ་ཁེངས་ན་སྐྱེ་དམན་གཅིག་གི་ཉ་ཆུ་ལོག་ལ་འདྲ་མི་འདྲ་བྱེད་ན་འགྲིག་མ་རེད་ད། དང་པོ་ཉིད་ལ་སྐྱེ་དམན་མཉམ་དུ་ཧྲ་ཏག་ཏག་བྱས་ནས་བའི་བའི་བྱེད་དགོས་ཀྱི་རེད། ཁ་བྲལ་གཙང་མ་གཙང་རྐྱང་བྲལ། སོ་སོ་གཅིག་པོ་བྱས་ནས་བསྡད་དུས། སྨད་འཚོང་བ་རྩ་ལ་རྒྱུགས། ར། སྨད་འཚོང་བ། ཚིག་དེ་ཡི་མགོ་ཚོས་ཀྱི་མི་འདུག་ན་ཞང་བཙོང་མ་ལབ་དགོས་རེད་ད། ཐ་སྙད་མི་ཁ་ཤས་ཡི་ཐ་སྙད་སྨད་འཚོང་བ་ལབ་ན་མགོ་ཚོས་ཀྱི་མི་འདུག་ན། དེ་འདྲའི་རྩ་ལ་རྒྱུགས། ར། ཡིན་གཅིག་མིན་གཅིག་ཤ་མདོག་དཀར་པོ་འདྲ་བོ། ཧི་མ་ལ་ཡའི་རི་རྒྱུད་འདྲ་བོ་གི་གདོང་པ་འདྲ་བོ་འདྲ་དགོས་འདུག་ན། དེ་འདྲའི། ཞང་རིགས་དེ་འདྲའི་ཁ་ཤས་ཅིག་འདུག་ཨ། སྤྱི་ཚོགས་དྲ་རྒྱ་ནང་ལ། དེ་ཚོ་ལ་པེ་ཤ་སྤྲད་ནས་བྱེད་ག་རྒྱུགས། ང་ཚོའི་གི་ཨ་ནེ་གཞོན་གཞོན་དེ་ཚོ་ལ་ག་རེ་བྱས་ནས་མཐོང་ཆུང་བཏང་གི་ཡོད། ཨ། གྲྭ་པ་དང་ཨ་ནེ་ཚང་མ་ལ་ད་ལྟ་བྱམས་དང་སྙིང་རྗེ་གི་འདུག་བྱས་ནས་ཁོ་ཚོའི་གི་སྤྱི་ཚོགས་ནང་བརྡབ་གསིག་མ་བཏང་ནས་བསྡད་ཡོད་རེད་ད། ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་གྲྭ་པ་ཨ་ནེ་དཔེ་ཤུགས་ཆེན་པོ་ཡོད་རེད་ད། ཁོ་ཚོ་ནམ་བར་ཐོག་ནས་ནུ་མེ་རི་ཀལ་རེད་བ། ཁོ་ཚོའི་གི་ཡ་གཅིག་དངོས་གནས་ལངས་པ་ཡིན་ན། ཁྱེད་ཚོ་ཏག་ཏག་བཟོ་གི་རེད་ད། ང་ཚོ་རྒྱ་གར་ནང་ལ་བསྡད་མཁན་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་གྱི་བོད་མི་ཁ་རྒྱག་པ་བཤད་མཁན་སྤྱི་ཚོགས་དཀྲུག་མཁན་གྱི་དེ་ཚོ་ཚང་མ་ལོ་ཧྲ་ཏག་ཏག་བཟོས་ན་བཟོ་ཐུབ་ཀྱི་རེད་ད་ལབ་ཡིན་པ། ཁྱེད་ཚོ་བོད་མི་350་རྐང་གཅིག་པེ་ཤག་སྒོར་མོ་500་སྤྲད་ནས་བེད། སྨྱོན་པ། ཐ་ན་ནད་ཡམས་ཕོག་རྒྱུ་དེ་ཚོ་ཡར་ཁྲིད་སླེབས་རྒྱུ་དེ་གལ་སྐུ་ཅིག་ཧ་ལས་ཡོད་མ་རེད་ད། དཀོན་མཆོག་གསུམ་ལ་ཡིན་ངེས་ཀྱི། ང་ཚོ་བདེན་པ་འདི་ལ་ལྟ་ནས་བསྡད་དགོས། ང་ཚོ་གོང་ས་མཆོག་གི་བཀའ་དེ་དངོས་གནས་ང་ཚོས་ཀྱི་དོ་སྣང་བྱེད་དགོས། སྤྱི་ཚོགས་ནང་བརྡབ་གསིག་མ་ཐེབས་ཡ་ཆེད་དུ། རེད་བ། ང་རང་ཚོས་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ང་ཚོས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་ན་ཁོང་ཚོ་ཆོས་པ་ཅིག་ཐོག་ནས་ཕེབས་དགོས་མ་རེད་ད། ཁོ་རང་ཚོ་ཆབ་སྲིད་པ་ཅིག་ཐོག་ནས་བོད་མི་མང་སྤྱི་འཐུས་ཆབ་སྲིད་པ་ཅིག་ཐོག་ནས་ཕེབས་དུས་ཙམ་པ་ལ་ཁོ་རང་ཚོ་ཆབ་སྲིད་པ་གཞན་པ་ནང་བཞིན་བཀའ་མོལ་གནང་ཡ། དྲི་བ་བསྐྱོན་ཡ། ལན་རྒྱབ་ཡ། དོགས་པ་ཟ་ཆོག་ཡ། དྲི་བ་བཏང་ཆོག་ཡ། དྲི་བ་དེ་ཡང་ནས་ཡང་ནས་བཏང་ཆོག་ཡ། ལན་མ་རག་བར་དུ། གཅིག་འགྲིག་གི་མི་འདུག་ན་འདི་འགྲིག་གི་མི་འདུག་གསུང་ཆོག་ཡ། ཉམས་ཞིབ་བྱེད་ཆོག་ཡ། བདེན་པ་ལ་བདེན་པ་རེད། རྫུན་མ་ལ་རྫུན་མ་རེད་ལབ་ཆོག་ཡ་གི་ཁོ་རང་ཚོ་བོད་མི་མང་ཡིན་ནང་ལོགས་ལ་ཚུད་དུས་ཙམ་པ་ལ་ཁོ་རང་ཚོ་ལ་ཐོབ་ཐང་ཅིག་ཆགས་དགོས། སྤྱི་འཐུས་གྲོས་ཚོགས་དེ་ཀིན་ཌར་གར་ཌེན་མ་རེད་ར། རྩེད་མོ་རྩེ་ས་མ་རེད། སྤྱི་འཐུས་གྲོས་ཚོགས་དེ་ནང་ལོགས་ལ་ཡིན་གཅིག་མིན་གཅིག་མི་སྐད་ཆ་བཤད་ཐུབ་མཁན། བཤད་ཐུབ་མཁན་ལབ་དུས་ད་ག་པ་བ་ལབ་མེད་ད། བཤད་ཐུབ་མཁན་ལབ་དུས་ཆོས་བརྒྱུད་སྤྱི་འཐུས་རྣམ་པ་འདྲ་བོ། བུད་མེད་ནང་ལོགས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ། ར། འཇུ་ཆེན་ཐུབ་བསྟན་བུ་མོ། འཇུ་ཆེན་ཆོས་སྒྲོན་འདྲ་བོ། དཀོན་མཆོག་ཆོས་སྒྲོན་འདྲ་བོ། ར། དེ་འདྲ་འདྲ་བོ་དགོས། ད་ག་པ་བ་དགོས་མ་རེད་ད། རྐུབ་བཀྱག་རང་ལ་ལྟ་ནི། འདི་མེད་ན་ཕྱི་རྒྱལ་འགྲོ་ན་ཁ་གླིང་སྤྲོད་དགོས་རེད་བསམ་མཁན་དེ་འདྲ་ཡོད་རེད་ད། ཁ་ཤས་རྐུབ་བཀྱག་གྲགས་རྒྱལ་བོ་སེམས་ནི། ཕྱི་རྒྱལ་ལ་འགྲོ་ནི་ཁ་གླིང་སྤྲོད་ཡ་ལ་ངོ་ཚ། ཉོབ། རྒྱ་གར་ལ་བསྡད་ནས་འཇོན་ཐང་མེད་ནས་ལས་ཀ་ནོར་མལ་དེ་ཚོ་བྱེད་ཡས་ལས་འཇོན་ཐང་མེད་ཉོབ། ད་རྐུབ་བཀྱག་དེ་ཚོ་ལ་བེད་ཟུར་ཟུར་དེ་སྟུག་བྱས་ནས་ར་བ་བྱས། རྐུབ་སྦྱར་ནས་བསྡད་ཀྱི་འདུག་ཨ་ཁྱེད་ཚོ་དེ། དཔེ་སྡུག་ཅག་རེད་བ། ད་འདི་སྐད་ཆ་འདི་ག་འདྲས་སླེབས་ད། གང་ལྟར་མ་ལྟར་ངས་ལབ་པའི་འདི་ག་རེ་ཡིན་ཟེར་ན་རོ། ད་ལྟ་སྐད་ཆ་འདི་ཚོ་ཚང་མ་འབྲེལ་བ་ཆགས་དགོས་རེད་རོ། འབྲེལ་བ་ཆགས་དགོས། དེ་ཚོ་ཚང་མ་ནག་པོའི་གི་ལས་ཀ་རེད་ལབ་རྒྱུ་ཡིན་ངེད་ཀྱི། ཚང་མ་ཁྱོན་བསྡོམས་པ་ཡིན་ན་ནག་པོའི་གི་ལས་ཀ། ཨོ་ཁེ། ད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་ནག་པོ་འདྲ་བོ་ཅིག་རོ་ལངས་འདྲ་བོ་བརྐྱངས་ནས་བརྒྱབ་ནས་བསྡད་རེད་བ། ཨ་ནི་བོད་གཞུང་གཏོར་བཤིག་བཏང་ཡག་གི་འབད་བརྩོན་བྱེད། སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་ཡག་གི་འབད་བརྩོན་བྱེད། ནང་པའི་ཆོས་འདི་གཏོར་བཤིག་བཏང་ཡག་གི་འབད་བརྩོན་བྱེད། ཆོས་བརྒྱུད་རྣམ་པ་གཏོར་བཤིག་བཏང་ཡག་གི་འབད་བརྩོན་བྱེད། ནང་པའི་ཆོས་འདི་གཏོར་བཤིག་བཏང་ཡག་གི་འབད་བརྩོན་བྱེད་ཀྱི་འདུག་ལབ་ཡ་དེ་ག་འདྲས་ལབ་དགོས་རེད་ངེད་ཀྱིས། ནང་པའི་ཆོས་འདི། ང་རང་ཚོའི་གི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པ་ནས་ད་ལྟ་བར་དུ་ལོ་ངོ་250། ལོ་ངོ་2500ལྷག་འགྲོ་གི་ཡོད། 2500ལྷག། དེའི་འགྲོ་དུས་ནས་བྱས་ནས་སངས་རྒྱས་ཡིན་པ་ཡིན་ནའི་ཁོ་རང་གི་རྒྱལ་པོའི་གི་སྲས་ཅིག་ཡིན་པ་ཡིན་ནའི་གྲྭ་པ་ཆགས་ནས་སོ་སོའི་གི་དབུ་སྐྲ་དེ་ཕར་ནས་དབུ་སྐྲ་དེ་ལ། ད་ང་ཚོ་ང་འདྲ་བོ་བྱས་ན་ང་སྐྲ་ལ་དགའ་བོ་ཡོད། མི་མང་པོ་ཅིག་སྐྲ་ལ་དགའ་བོ་ཡོད། ཁ་ཅིག་དམིགས་བསལ་གྱི་བུད་མེད་དེ་ཚོ་ལ་སྐྲ་དེ་བུད་མེད་ཀྱི་རྒྱན་ཆ་རེད་ལབ་པའི་གི་ལབ་སྲོལ་ཅིག་ཡང་ཡོད་རེད་རོ། བྱས་ཙང་སྐྲ་ལ་དོ་སྣང་བྱས་ནས་མང་པོ་ཅིག་ཡོད། ཕོ་ཁྱོ་ག་དེ་ཚོ་ཡིན་ནའི་སྐྲ་ལ་ཇེལ་ར་ཅིག་བྱུགས་ནས་འདྲ་མི་འདྲ་བྱེད་ཀྱི་འདུག་ཨ། ཡིན་ན་ཡང་སངས་རྒྱས་ཀྱིས་ག་རེ་གནང་པ་རེད། དབུ་སྐྲ་དེ་མར་བཞག་པ་རེད། དེ་ང་ལ་དགོས་ཡ་མི་འདུག་ར། སངས་རྒྱས་གོ་འཕང་ཐོབ་པའི་གི་ལམ་ལ་དེ་ཚོ་ཉག་ག་ཉོག་ག་ཚ་རི་བ་རི་དེ་ཚོ་དགོས་ཡ་མི་འདུག། དེ་ནས་ན་བཟའ་དམར་པོ་དེ་མཆོད་པ་རེད་ར། སངས་རྒྱས་ཀྱི་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཚོད་ནས་བྱས་ནས་བྱུང་བཞག་རྒྱུ་རེད། ད་ལྟ་བར་དུ་ལོ་ངོ་2500རྗེས་ལ། ད་དུང་ང་རང་ཚོ་སངས་རྒྱས་ཀྱི་ལམ་ལ་ཐད་མཁན་གྱི་དགེ་འདུན་པ་རྣམ་པ། བཙུན་མ་རྣམ་པ། བླ་མ་རྣམ་པ། མཁན་པོ། དགེ་བཤེས་ལྷ་རམས་པ། སློབ་དཔོན། དགེ་བཤེས་ལགས་རྣམ་པ། སྐུ་ཞབས། སྐུ་ཞབས་ལགས་རྣམ་པ་ཚང་མས་ཀྱི་ན་བཟའ་འདི་མཆོད་ཀྱི་ཡོད་རེད། ད་ཁོང་རྣམ་པ་ཚང་མས་ཀྱི་དབུ་སྐྲ་འདི་མར་བཞག་གི་ཡོད་རེད། ད་སྤྱི་འཐུས་གྲོས་ཚོགས་ནང་ལ་ཁྱོད་ཁོ་རེ་གུ་རེ་དེ་འདྲ་ལབ་སོང་བ། ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་འདི་དྲན་པ་བརྗེད་ཀྱི་སྐད་ཆ་མ་རེད་ད། འདི་དྲན་པ་བརྗེད་བཅུག་ཡས་ཀྱི་སྐད་ཆ་མ་རེད་ད། ཇོ་རིན་པོ་ལབ་རྒྱུ་ག་རེ་བྱས་ནས་ལབ་ན། འདི་གི་མི་གཅིག་བསྒྲུགས་ནས་སངས་རྒྱས་ཀྱི་བསྟན་པ་ལ་མཐོང་ཆུང་བཏང་པ་རེད། Buddhism as such རེད་བ། དེ་ཚོ་གང་ཟག་ལ་ནང་པའི་ཆོས་ལ་མཐོང་ཆུང་བཏང་སོང་ལབ་ཡིན། ད་ལྟ་ང་རང་ཚོའི་གི་སྐུ་ཞབས་ལ་མཐོང་ཡ་དང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་རང་ཚོའི་གི་སྤྱི་འཐུས་རྣམ་པ་མཇལ་ཐུབ་ཡ་དེ་ཚོ་ཚང་མ་ལོ། ད་སངས་རྒྱས་ཀྱི་བསྟན་པ་ཟིན་མཁན་རེད་བ། ཨ་ནི་ཆོས་སྲིད་ཟུང་འབྲེལ་ལ་ནི་ད་ལྟ་སླེབས་བསྡད་ཡོད་རེད་བ། ཨ་ནི་ཁོང་རྣམ་པ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དགེ་འདུན་པ་རྣམ་པ། དགེ་འདུན་སྐྱབས་འགྲོ་ནང་ལོགས་ནས་སྐྱབས་འགྲོ་ཡུལ་གཅིག་དེ་ཚོ་ཚང་མས་ཀྱི་representative རེད་བ། representative ལབ་ན་ད་ག་ལབ་དགོས་རེད། ཁོང་རྣམ་པ་གི་ཚབ་སྐུ་ཚབ་རེད་བ། ད་དེ་ཚོ་ལ་གཏོར་བཤིག་བཏང་གི་ཐབས་ཤེས་བཏང་སོང་བ། ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་དཔང་རྟགས་མེད་པའི་གི་སྐད་ཆ་བཤད་ཡ་ཞིག་འདུག་ཨ། དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད་ཟེར་ལབ་ཡིན་ར། དེ་སྐད་ཆ་དེ་ཁྱེད་ཚོས་ཀྱི་ཟུར་དེ་བ་ལ་འདྲ་མ་འདྲ་བྱས་ནས་སྐད་ཆ་འདྲ་མ་འདྲ་བླངས་ནས་ང་ཚོའི་གི་ད་ལྟ་དགེ་བཤེས་ལགས་ལ་བྱུང་རྒྱུ་གི་གནས་སྟངས་དེ་བྱ་ནང་བཞིན་ཡལ་གི་རེད་མ་བསམ་མ་ར། དེ་རྩ་བ་ཉིད་ནས་ཡལ་ཡོད་མ་རེད། ཁྱེད་ཚོ་ག་རེ་མོ་ག་རེ་བྱས་ནས་ག་ཚོད་བྲོས་ཡ་ཐབས་ཤེས་བཏང་པ་ཡིན་ན་ཡང་རྩ་བ་ཉིད་ནས་བྲོས་ཐུབ་ཀྱི་མ་རེད། བྲོས་ཐུབ་པའི་གི་གནས་སྟངས་གཅིག་རང་ཅིག་ཡོད་རེད། ཤི་བསྡད་ན་གནས་ཚུལ་དེ་ཤི་འགྲོ་གི་རེད། ཁྱེད་རང་མཉམ་དུ་རེད་བ། ཡིན་ན་ཡང་མ་ཤི་བར་དུ་གནས་ཚུལ་དེ་གསལ་པོ་བཟོས་བཟོས་བར་དུ་དགོངས་དག་ལབ་ལབ་བར་དུ་རེད་བ། བོད་གཞུང་ལ་ཕྱག་འཚལ། རེད་བ། བོད་གཞུང་ལ་ཡོད་ད། ངས་གཞུང་རྩ་ཆེན་པོ་བརྩི་གི་ཡོད་ད། གཞུང་ནང་ལོགས་ནས་ལས་ཀ་བྱེད་མཁན་རུས་ཀྱོག་དེ་འདྲ་ཡོད་ན་ངས་དེ་ཚོ་ལ་རྩ་ཆེན་པོ་བརྩི་གི་མ་རེད། ངས་ཀྱི་ངོ་རྒོལ་བྱས་དེ་ངས་ཀྱི་བོད་གཞུང་ལ་ནི་གཞུང་as such, the Tibetan government in exile as such, as a body, I'm not against it, yeah, but I'm against all these individuals, this Dana, who are licking the asses of the Chinese government. I'm against such politicians in our government in exile. Okay, ངེད་ཀྱིས་བོད་གཞུང་རང་ལ་ངོ་རྒོལ་བྱེད་ཀྱི་འདུག་མ་བསམ་རོགས་གནང་། ངས་ངོ་རྒོལ་བྱེད་ས་དེ་ང་ཚོའི་སྤྱི་ཚོགས་གཏོར་བཤིག་བཏང་མཁན། དགྲ་བོ་ངོ་མ་ཤེས་མཁན། དགྲ་དགའ་གཉེན་སྡུག་བྱེད་མཁན། རེད་བ། རྒྱ་མི་ལ་དགའ་ཡ་ཆེད་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཏོར་བཤིག་བཏང་མཁན། སོ་སོའི་གི་རྐུབ་བཀྱག་ཆེད་དུ་མི་མང་ནང་ཁུལ་ལ་མཐུན་སྒྲིལ་གཏོར་བཤིག་བཏང་མཁན། བོད་ནང་ལ་བཞུགས་མཁན་གྱི་བོད་མི་རྣམ་པ་གི་སེམས་འདི་བསད་བཅུག་མཁན། དེ་ཚོའི་གི་དར་ནག་གི་ལས་ཀ་བྱེད་མཁན་སྤྱི་འཐུས་ནང་ལ་འདུག་ཨ། ང་ཚོའི་གི་in our parliament དེ་ཚོ་ལ་ང་ངོ་རྒོལ་བྱེད་ཀྱི་ཡོད། མ་གཞི་ངེད་ཀྱི་བོད་གཞུང་ལ་ཡ་དེ་ལ་ངོ་རྒོལ་བྱེད་ཀྱི་མེད་ད། བོད་གཞུང་གི་ཡ་ལམ་དེ་ལ་ང་ཕྱོགས་གཅིག་ལྟ་ན་ང་དེ་ཡག་པོ་མཐོང་གི་མི་འདུག་ངས་སྔོན་མ་ནས་ལབ་ཀྱི་ཡོད། དབུ་མའི་ལམ་ལ་ཞིག་ཏུ་རྒྱ་ལ་དགའ་ཡ་གི་ལས་ཀ་དེ། དེ་ངས་ཡག་པོ་མཐོང་གི་མི་འདུག་ལབ་ཀྱི་ཡོད། ལབ་དགོས་ཀྱི་ང་རྒྱུ་མཚན་སྟོང་ཕྲག་གཅིག་ཡོད་རེད་བ། དེ་ཚང་མས་ཀྱི་ཧ་གོ་གོ་རེད། ངས་ཉི་མ་རྟག་པར་ཞིག་བཤད་གོ། དེ་མ་གཏོགས་བོད་གཞུང་རང་ལ་ངེད་ཀྱི་ངོ་རྒོལ་མ་རེད་ད། བོད་གཞུང་ལ་ཡ་དེ་དཔེ་གལ་ཆེན་པོ་ཆགས་གོ། ག་རེ་བྱས་ནས་ལབ་ན་རྒྱ་མི་གཞུང་འདི་རྒྱ་ནག་ལ་ཡོད། ང་ཚོའི་གི་རྒྱ་གར་ནང་ལོགས་ལ་བོད་གཞུང་ལ་ཡ་ནི་བཙན་བྱོལ་གཞུང་འདི་མེད་པ་ཡིན་ན་རྙོག་དྲ་ག་རེ་ཆགས་ཀྱི་རེད། ཨ་ནི་ང་ཚོ་རྒྱ་མི་གི་འོག་ལ་ཡིན་པ་འདྲ་བོ། ཨ་ནི་ད་ལྟའི་གངས་ཅན་སྐྱིད་གཤོངས་ལ་མི་དེ་ཚོ་ཨ་ནི་རྒྱ་མི་གཞུང་གི་རྒྱ་མི་གི་གླ་སྤྲད་ནས་བཞག་པ་འདྲ་བོ། དེ་འདྲས་ཀྱི་མཚོན་རྟགས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་བོད་གཞུང་ལ་ཡ་དེ་གལ་ཆེན་པོ་རེད། པར་ལི་མེན་ལ་ཡ་དེ་གལ་ཆེན་པོ་རེད། དམངས་གཙོ་ལ་ཡ་དེ་གལ་ཆེན་པོ་རེད། ར། གཞུང་འདི་སྒེར་བདག་བྱེད་དེ་དཔེ་སྡུག་ཅག་རེད། དེ་རྒྱ་མི་གུང་ཁྲན་ཏང་གི་ལྟ་བ་རེད། རྒྱ་མི་གུང་ཁྲན་ཏང་གི་སྲིད་ཇུས་རེད། ར། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་བོད་གཞུང་ནང་ལོགས་ལ་ཨ་ནི་གཏོར་བཤིག་བཏང་མཁན་གྱི་མི་སྣ་མང་པོ་ཅིག་ཡོད་ར། དར་ནག་དེ་ཚོ་ལ་ཡོད་ད། དེའི་སྒང་ལ་དར་ནག་ཁ་ཤས་ཅིག་ར་ལུག་ནང་བཞིན་མེའོ་མེའོ་ལབ་ནས་ཡར་ཁྲིད་ནས་ཡར་ཁྲིད། མར་ཁྲིད་ནས་མར་ཁྲིད་ཁྲིད་ནས་དར་དཔོན་གྱི་ག་བ་ལ་ཁྲིད་ནས། ད་ནི་དར་ནག་རྒྱུག་ཁྱི་གཞན་པ་དེ་ཚོའི་ག་བ་ལ་ཁྲིད་ནས་དེ་ཚོ་མཉམ་དུ་རྐུབ་གཡུག་ནས་འགྲོ་མཁན་ཅིག་ཡོད། བྱས་ཙང་དེ་ཚོ་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་སྟངས་ལས་སྐད་ཆ་ཚིག་རེ་གཉིས་མ་ཅིག་བཤད་ཐུབ་མ་རེད། བཤད་རྒྱུ་དེ་ལས་ཆོ་མེད་རྒྱུ་དེ་འདྲ་རྐྱང་རྐྱང་བཤད་ཀྱི་རེད། ཁ་ཤས་ནི་བཤད་དུས་ཁོ་རང་ནི་གཟུགས་པོ་ཁོ་རང་དེ་འདྲས་རེད། བྱེད་སྟངས་ཁོ་རང་ཡོད་མ་རེད། ར། བྱས་ཙང་ངེད་ཀྱིས་བོད་གཞུང་འདི་ལ་ངེད་ཀྱིས་རྩ་བ་ཉིད་ནས་འདི་བྱེད་དགོས་མ་རེད་ད། འདི་ད་གཅིག་གིས་གསུང་བ་བྱས་ན་ད་ལྟ་བོད་གཞུང་ལ་ཡ་དེ་མེད་པ་བཟོས་སོང་བ། ད་ག་རང་རེད་ད་ནོར་བུ་ལགས། བོད་མི་སྒྲིག་འཛུགས་ཡིན་ན་ཅིག་ལབ་ས། ད་བོད་མི་སྒྲིག་འཛུགས་ལས་ངེད་ཀྱི་མིང་དེ་ལ་ངོ་རྒོལ་ཡིན་ལབ་ཤི་ད། ད་ག་རེ་ཟ། ཡ། འགྲོ་ཕན་སྨན་རྩིས་ཁང་ཡིན་ན་ཞིག་ལབ་ཀྱི་འདུག་བོད་གཞུང་སྨན་རྩིས་ཁང་དེ་འགྲོ་ཕན་སྨན་རྩིས་ཁང་འདྲ་བོ་འདྲ་བཟོས་ནས། བོད་ལ་ཡ་དེ་ནི་མི་ཐ་སྙད་དེ་མེད་པ་བཟོ་ཡ་གི་ཐབས་ཤེས་དེ་འདྲས་བཏང་ནས་ད་དཔེ་སྡུག་ཅག་བྱེད་ཀྱི་འདུག་བྱས་ཙང་བོད་གཞུང་ལ་ངེད་ཀྱི་ངོ་རྒོལ་མེད་ཟེར་ར། དབུ་མའི་ལམ་དེ་ལ་ངེད་ཀྱི་དབུ་མའི་ལམ་དེ་གོང་ས་མཆོག་གིས་གཏན་འབེབས་བྱས་པ་ནང་བཞིན་འགྲོ་གི་མི་འདུག་ལབ་ནས་གྲུབ་འབྲས་ཐོན་མ་སོང་ལབ་ནས་ངེད་ཀྱི་དེ་ངོ་རྒོལ་ཡོད་ལབ་ཡིན། གྲུབ་འབྲས་ཐོན་མ་སོང་ལབ་ཀྱི་ཡོད་ད་ངེད་ཀྱི། གྲུབ་འབྲས་ཐོན་མ་སོང་ལབ་ཡ་དེ་ལ་གོང་ས་མཆོག་ལ་ཁ་བཏང་གི་འདུག་མ་བསམ་མ་ར། གོང་ས་མཆོག་གིས་གྲུབ་འབྲས་དབུ་མའི་ལམ་གྱི་གྲུབ་འབྲས་ཐོན་མ་སོང་། It's a failure ལབ་ནས་གསུང་མགྱོགས་ཀྱི་དྲ་སྒམ་གཅིག་ངེད་ཀྱི་ཀི་ལིབ་གཅིག་ཡུ་ཊུབ་བི་ཌི་ཡོ་གཅིག་མཉམ་པོ་ཉི་མ་ཁ་ཤས་སྔོན་ལ་སྦྱར་ནས་བཏོན་ཡོད། ཉི་མ་10་སྔོན་ལ། དེའི་གཟིགས་གོང་ས་མཆོག་གི་ཞལ་ནས་ག་རེ་གསུང་རྒྱུ་དེ། གོང་ས་མཆོག་ཌིག་ཊེ་ཊར་མ་རེད་ད། གོང་ས་མཆོག་དམངས་གཙོ་ལ་དགའ་མཁན་གྱི་དཔོན་པོ། གོང་ས་མཆོག་ཅིག་ཆགས་བསྡད་དགོས། ཁྱེད་རང་ཚོ་གིས་གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་ནས་ཡར་ཁྲུས་མར་ཁྲུས་བྱས་ནས། ཁྱེད་ཚོ་འདྲ་བོ་དར་ནག་གི་རུས་ཀྱོག་དེ་ཚོའི་གི་རྐྱེན་གྱིས་བོད་པའི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་མང་པོ་བཏང་སྟེ། ད་ལྟ་དོལ་རྒྱལ་གྱི་རྙོག་དྲ་དེ་ཡས་ཁྱེད་ཚོ་གིས་བཟོས་སོང་ལབ་ཡས་ཆོ་རན་པོ། ང་འདྲ་བོ་བྱས་ན་ང་བོད་མི་ཚང་མ་རྩ་ཆེན་པོ་བརྩི་གི་ཡོད་རེད་བ། བོད་མི་གཅིག་མེད་པ་ཆགས་ན་ཕངས་ཀྱི་འདུག་བསམ་གྱི་འདུག་སྔོན་མ། ད་ལྟ་ལྟ་ན་དར་ནག་ཁྱེད་ཚོ་མེད་ན་ཡག་ག་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ། དོལ་རྒྱལ་གྱི་རྙོག་དྲ་འདི་དང་པོ་འགོ་བཙུགས་དུས་ང་ལོ་18་ཡིན་ང་། ང་ལོ་18་ཡིན། ང་ཀོ་ལེ་གྷལ་ལ་གུང་སེང་སླེབས་བསྡད་ཡོད། ཁྱུག་ས་རེད་ང་ལ། ཉི་མ་ག་ཚོད་རེ་ཅིག་རེད་ང་ལ་གུང་སེང་སླེབས་བསྡད་ཡོད། འདི་དུས་ག་རེ་བྱེད་ཀྱི་འདུག་བོད་གཞུང་གི་ལས་ཀ་བྱེད་མཁན་དེ་ཚོ། མི་རེ་རེ་གི་ནང་ལོགས་ལ་འགྲོ་ནས་མཆོད་བཤམས་ལ་ལྟ་ག་འགྲོ་གི་འདུག་དེ་འདྲའི་འདུག་མི་འདུག་ད་དེ་ཚོ་བྱེད་མཁན་ག་བ་ལ་ཡོད། རྒྱ་མི་གུང་ཁྲན་ཏང་གི་བྱེད་སྟངས་མ་རེད་པས། འདི་བྱེད་སྟངས་འདི་རྒྱ་མི་གུང་ཁྲན་ཏང་གི་བྱེད་སྟངས་མ་རེད་པས། གོང་ས་མཆོག་གིས་དོལ་རྒྱལ་སྐོར་ལ་སྐད་ཆ་བཤད་པ་ཡིན་ན་རེད་བ། གོང་ས་མཆོག་གིས་སོ་སོའི་གི་རྒྱུ་མཚན་གྱི་ཐོག་ནས་སྐད་ཆ་བཤད་ཡོད་རེད། ཡིན་ནའི་འདི་རྩ་བ་ཉིད་ནས་བཙན་དབང་མ་རེད། འདི་ངེད་ཀྱིས་ལབ་ཀྱི་འདུག་བ། འདི་བར་ལ་བཙན་དབང་གི་ཐོག་ནས་ལས་ཀ་བྱེད་མཁན་དེ་ཚོ་རྒྱ་མི་རྒྱུག་ཁྱི་སྤང་ཁྱི་རུལ་བསྡད་རྒྱུ་དེ་ཚོ་རེད་ད། ཆོ་རན་པོ། གཞིས་ཆགས་དེ་ཚོ་ལ་ཧ་ལ་མ་ས་རྒྱ་མི་གི་བར་ལ་ཡོད་རྒྱུ་གི་གཞིས་ཆགས་དེ་འདྲ་ཡིན་པ་ནང་བཞིན་བྱས་ནས་ནང་ལོགས་ལ། ཆོལ་ཁ་ནང་ལ་འཛུལ་ནས་དེ་ནང་ལོགས་ལ་སྐུ་པར་འདུག་པས། དེ་འདྲས་འདུག་པས། དེ་འདྲས་ལྟ་ག་འགྲོ་གི་འདུག་ཟེར་ནས་དེ་ང་མེས་རྒྱལ་ལ་ཡོད། ཡིན་ནའི་ང་ལོ་18་ཡིན་དུས་ང་གཅིག་བྱས་ན་ང་སྤུ་གུ་རེད། དཀོན་མཆོག་གསུམ་ལ་ཡིན། ཕྱོགས་གཉིས་པ་དེ་ལ་ང་འདི་དུས་ངེད་ཀྱི་བཙན་དབང་གི་བྱེད་སྟངས་འདི་ངེད་ཀྱི་འདི་དུས་ནས་ངས་མགོ་ཚོས་སོང་། ངེད་ཀྱི་འདི་དུས་ནས་མགོ་ཚོས། བྱས་ཙང་ང་ལོ་21་ཡིན་དུས་ཙམ་པ་ལ་ངའི་པ་ཕ་གྲོངས་དུས་ངེད་ཀྱི་དེ་ནས་བྱས་ནས་ངའི་གཞིས་ཆགས་དེ་ལ་བའི་བའི་ལབ་རྒྱུ་རེད་ད། བའི་ཆུས་ལ་ཁ་ཆེ་ལ་ང་བཙན་དབང་ལ་མ་དགའ་མཁན་གྱི་བུད་མེད་ཅིག་ཡིན་རོ། ང་རང་དབང་ལ་དགའ་མཁན། ང་དམངས་གཙོ་ལ་དགའ་མཁན། ང་མི་ལུས་རིན་པོ་ཆེ་ཐོབ་རྒྱུ་དེ་ལ་སོ་སོའི་གི་སེམས་ལ་འདོད་པ་ཡོད་རྒྱུ་དྲང་བདེན་ལ་དགའ་མཁན་གྱི་བུད་མེད་ཅིག་ཡིན་དུས་གཞིས་ཆགས་རུལ་སྐྱོག་ཅིག་ནང་ལ་ང་འདྲ་བོ་ཅིག་ཡིན་ན་ཡག་དྲག་གི་འདུག་ལབ་རྒྱུ་ངེད་ཀྱི། ཡང་མིན་ན་ང་ར་ལུག་ཅིག་ཡིན་དགོས་ཀྱི་རེད། ཡང་མིན་ན་ང་སྡུག་ཅག་ཞེ་པོ་ཅིག་ཡིན་དགོས་ཀྱི་རེད། ཕན་པ་དེ་ཐུབ་ཡ་ལ། རེད་བ། མང་པོ་ཅིག་ར་ལུག་བྱས་ནས་རེད། སྡུག་ཅག་ཁྱེར་མཁན་འདྲ་བོ་འདྲ་མང་པོ་ཅིག་ཡོད་རེད། ང་ཅིག་རེད་བ། གཞིས་ཆགས་དེ་འདྲས་ལ་བསྡད་ཡ་ལ་ང་ཡག་དྲག་གི་འདུག་བསམ་རྒྱུ། ངས་ད་རེས་ང་ངོ་ཚ་ཁྲེལ་མེད་ཐོག་ནས་ངས་བཤད་ཀྱི་ཡོད་ད། ང་ཤེས་ཡོན་ཆེ་དྲག་གི་འདུག་ང་རེད་བ། ང་རང་སོ་སོ་སྤུས་དག་དྲག་གི་འདུག་བསམ་ནས་ངས་ཀྱི་ང་ལོ་21་ཡིན་དུས་ང་ལ་སུ་གཅིག་ཡོད་མ་རེད་ད། ཕ་མ་སྤུན་ཀྱག་ང་རང་གཅིག་པོ་རེད། ཀོ་ལེཇ་འགྲོ་མཁན་གྱི་བུད་མེད་ཅིག་རེད། པ་ཕ་ནད་པ་ཡིན་དུས་ངེད་ཀྱིས་ལོ་གཅིག་ང་གཞིས་ཆགས་ལ་བསྡད་པ་རེད། དེ་ནས་ཀོ་ལེཇ་གི་ཡིག་ཚད་དེ་ཚོ་ཡ་མེད་བཏང་ནས་ང་དགོངས་པ་ཞུས་ནས་ཤར་རྒྱག་ཡོང་བ་རེད། ཤག་ནད་པ་ནད་གཡོག་བརྒྱུད་རེད། འདིའི་རྗེས་ལ་ཨ་ནི་མི་གྲོངས་ནས་ཞག་49་བར་དུ་བསྡད་པ་རེད། འདིའི་རྗེས་ལ་ལྷོད་ལྷོད་བྱས་ནས་ང་ལོ་གཅིག་འགྲོ་རེད་ད་གང་བྱས། དེ་ནས་ང་ཕར་ཀོ་ལེཇ་ལ་འགྲོ། དེ་ནས་ཚུར་ཡོང་ནས་ངའི་མགོ་ནས་ལོ་མཆོད་ཅིག་བཏང་ག་ཡོང་རེད། དེ་དུས་ང་ལ་ཚེ་བརྟན་ཆོས་སྒྲོན་ལག་པ་ལ་ར། 1992་རེད། མ་རེད། 97་རེད་ཅེས་རེད། ང་ལག་པ་ལ་ར། ང་ལ་སྒོར་མོ་500་མ་ཞིག་མེད། དྲང་པོ་བཤད་ཀྱི་ཡོད་ད། སྒོར་མོ་500་དེ་དེ་དུས་ང་དར་རྒྱས་དགོན་པ་ལ་འགྲོ་ཡིན། ང་ད་ལྟ་དགོན་པ་དེ་ད་ལྟ་དྲན་པ་གསོས་ན། དར་རྒྱས་དགོན་པ་ལ་བྱས་ནས་ང་ཞབས་བརྟན་གནང་རོགས་གནང་ལབ་ནས་ཕུལ་ཡིན། ང་དེ་ལས་ལྷག་གི་སྤྲད་ཀྱི་པེ་ཤག་ཁོ་རང་མེད། ར། ཡིན་ན་ཡང་ངེད་ཀྱི་གཞིས་ཆགས་ནང་ལོགས་ལ་དེ་དུས་ནས་ང་རང་གི་ས་ཆ་ཡོད་སྐྱོ་དང་ཁང་པ་ཡོད་སྐྱོ་དང་དེ་ཚོ་ངེད་ཀྱི་གཡུག་ནས་ཡོང་རེད་ད། ང་དེ་ནས་བྱས་ནས་ང་བོད་གཞུང་ལབ་ཡ་དེ་ལ་ང་ངོ་སོ་ཁྱོན་ནས་མེད་ལབ་ཡ་རྒྱུ་མཚན་དེ་རེད། ད་ངོ་སོ་བྱེད་དགོས་རེད། བོད་ཁྱིམ་སློབ་གྲྭ་ལ་ངོ་སོ་བྱེད་དགོས་རེད་ལབ་མཁན་ཡོད་ན། ངེད་ཀྱི་ངོ་སོ་སུ་ལ་བྱེད་ཀྱི་རེད། UNO, United Nations Organization ར། རེ་ཕུ་ཇི་རེ་རེ་སྐོར་ལ་པེ་ཤག་ཡོད་རེད་ད། ང་སློབ་སྦྱོང་བྱེད་མྱོང་མཁན་གྱི་མི་ཡིན། ང་དེ་ལ་ང་རང་གི་ནད་པ་དེ་ཚོ་སེམས་ཁམས་ཐང་པོ་མེད་སྐྱོ། ཁོང་ཚོའི་གི་ཐོག་ནས་མི་ཀླད་པ་ཐང་པོ་མེད་སྐྱོ་དང་ལུས་ཐང་པོ་མེད་སྐྱོ་ཁོ་རང་ཚོ་ལས་United Nations Organizations certain regulations ཡོད། ཁོ་རང་ཚོ་རང་ལ་ཐོབ་ཐང་གི་ཐོག་ནས་UNO གི་ཡོད། ད་ག་ནང་བཞིན་རེ་ཕུ་ཇི་གི་ཐོག་ནས་UNO གི་ཁྲིམས་དེ་འདྲ་ཡོད། ཨ་ནི་ཁེ་ཕན་དེ་འདྲ་ཡོད། དེའི་གི་ཐོག་ནས་ངེད་ཀྱི་ལབ་རྒྱུ་UNO ལ་ངས་ཐུགས་རྗེ་གནང་། གཅིག་བྱས་ན་ལབ་སྲིད་པ་ཅིག་རེད། གཅིག་བྱས་ན་ལབ་ཀྱི་མེད། ག་རེ་བྱས་ནས་ལབ་དགོས། UNO ནང་ལོགས་ལ་ཝི་ཊོ་པ་ཝར་སུ་ལ་འདུག་ཝི་ཊོ་པ་ཝར་རྒྱལ་ཁབ་ལྔ་ནས་རྒྱ་ལྐོག་རྒྱ་ནག་དེ་ལ་གཅིག་ཡོད། རྒྱ་མི་དེ་ལ་ཡོད་དུས་ཙམ་པ་ལ་UNO མདུན་ལ་ལོ་60 70་ག་ཚོད་སྐད་བརྒྱབ་ནས་འགུལ་སྐྱོད་དངོས་གནས་འདི་བཏང་ཐུབ་ཀྱི་མི་འདུག་བ། གད་མོ་གཅིག་ལོ་ལི་པོབ་སྤྲད་ཀྱི་འདུག་བ། UNO ནས་ང་ཚོ་ལ་བྱི་རིལ་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད་ད། ཕར་ཚུར་ནས་ང་བྱི་རིལ་མུར་དེ་ནས་ཁ་བཙུམ་མེད་བྱེད་དོ། དེ་ལས་ལྷག་ག་གི་རོགས་པ་བྱེད་ཐུབ་ཀྱི་མི་འདུག་བ། རྒྱུ་མཚན་ག་རེ་བྱས་ནས་རེད། རྒྱ་ནག་ལ་ཝི་ཊོ་པ་ཝར་ཡོད་རེད་ཕ་གི་ལ། ཝི་ཊོ་པ་ཝར་ལབ་དུས་ཤུགས་ཆེན་པོ་ཞེ་པོ་ཡོད། ཚང་མས་ཀྱིས་གཅིག་བྱེད་ཀྱི་ཡིན་ལབ་དུས་རྒྱ་ནག་གིས་འདི་འགྲིག་གི་མ་རེད་ལབ་ན་ཁྲིམས་འདི་བཏང་ཐུབ་ཀྱི་ཡོད་མ་རེད་UNO ནང་ལོགས་ལ། བྱས་ཙང་འདི་གི་ལྟ་དེ་ལ་ལྟ་ནས་ང་ཞེ་དྲག་ངོ་སོ་བྱེད་དགོས་ཡ་མེད་ལབ་ཡ་ཡིན། ང་དྲང་པོ་བཤད་པ་ཡིན་ན་ག་རེ་བྱས་ནས་ལབ་ན་གལ་སྲིད་ང་ལ་ངེད་ཀྱི་སྒོ་སྒང་ལ། ཉི་མ་ཟླ་བ་གཅིག་ལ་ཡུ་རོ་ཌོ་ལར་20་འདྲ་བོ་ཅིག་འགྲོ་གི་ཡོད་པ་ཆ་བཞག་ན་རེད་ད། དཔེར་ན་ཆ་བཞག་ན་རེད་ད། ཌོ་ལར་20་དེ་UNO ནས་རག་གི་ཡོད་པ་ཡིན་ན་རེ་ཕུ་ཇི་རེ་རེ་སྒང་ལ། ངེད་ཀྱི་རྒྱལ་ཁབ་ནས་རྒྱ་མི་གཞུང་གིས་གསེར་དངུལ་ཟངས་ལྕགས་ལ་སོགས་པ་གི་ནོར་བུའི་རིགས་བཅས་ག་ཚོད་མང་པོ་རྐུ་མ་བརྒྱབ་ཡོད། དེ་ཚོའི་ནང་ལོགས་ལས་ངེད་ཀྱི་ཆ་ཤས་ཅིག་ཡོད་རེད། བྱས་ཙང་ང་ལ་གལ་སྲིད་UNO ནས་གཅིག་རག་གི་ཡོད་ན་ང་རང་གི་ཐོབ་ཐང་ནི་ང་རང་ལ་རག་ནི་ང་རང་སློབ་སྦྱོང་རག་རེད་བསམ་གྱི་ཡོད་རེད། མ་གཞི་ངས་མི་ཚེ་གང་ཚ་གཅིག་གི་རྐུབ་བལྡག་དགོས་རེད་ལབ་ན་ངས་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ད་ལབ་ཡིན། ག་རེ་བྱས་ལབ་ན་ང་བོད་པ་ཅིག་ཡིན་པ་ཙམ་གྱིས་ང་རང་གི་ལས་འགན་ཅིག་ད་ལྟ་བྱེད་ནས་འགྲོ་བསྡད་ཡོད་རེད། ངེད་ཀྱི་རྐུབ་བཀྱག་ཅེས་ཟིན་ཡོད་མ་རེད་ད། ངེད་ཀྱིས་ངས་གླ་ཆ་ཟ་ནས་ལས་ཀ་བྱེད་ཀྱི་ཡོད་མ་རེད། ང་རང་གླ་ཆ་དེ་ང་རང་སློབ་སྦྱོང་ལ་དཔག་པའི་གི་ང་རང་གི་ལས་ཀ་དེ་བྱེད་ཀྱི་ཡོད། ཕྱི་རྒྱལ་ལ་སླེབས་ནས་ང་ད་དུང་ལོ་ཁ་ཤས་ཅིག་ཐོས་པ་སློབ་སྦྱོང་བྱས་ཡིན་ར། རྒྱ་གར་ལ་བྱེད་པ་ཙམ་མིན་པ། དེའི་གི་ང་རང་གི་སོ་སོའི་གི་གླ་ཆ་དེ་ང་རང་འགྲིག་བྱས་ནས་གུང་སེང་འགྲོ་ཡ་ལས་འགྲིག་སོ་སོའི་ལྟོ་གོས་ལས་འགྲིག་འདུག་བྱས་ནས་ང་རང་བསྡད་བསྡད་ཡོད་རེད་ར། ངེད་ཀྱི་གཞུང་གི་མི། བོད་དང་བོད་མི་གི་མིང་ཁྱེར་ནས་ང་སྒོར་མོ་གཅིག་གི་ཟ་གི་མེད་ད་ལབ་ཡིན། དྲང་པོ་བཤད་པ་ཡིན་ན་རོ། བྱས་ཙང་ང་ལ་མ་ཀླད་མེད་ཀྱི་རྩ་བ་ཉིད་ནས་ཐབས་ཤེས་བཏང་ཐུབ་ཀྱི་མ་རེད་ད་ལབ་ཡིན། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ལ་ཁ་པར་གཅིག་སླེབས། མི་དེ་ངོ་དེབ་ནང་ལ་གདོང་པ་ཁྱོན་ནས་མི་འདུག་གང་ཟག་འདུག་ལྟ་ཡིན། ང་ལ་འདྲ་མ་འདྲ་སྡུག་ཅག་བཤད་གོ། རང་བཙན་རྐུབ་ལ་འཁྱེར་ནས་ག་པར་འགྲོ་གི་ཡིན་ལབ་གོ་ང་ལ། དེ་འདྲས་ཀྱི་སྐད་ཆ་བཤད་གོ། གདོང་པ་མ་བསྟན་མཁན་གྱི་མི་ཅིག་ཡིན་ན། ཡང་མིན་ན་རྒྱ་མི་རེད། ཡང་མིན་ན་དར་ནག་རེད། དེ་གཉིས་གཉིས་ལས་ལྷག་ག་འགྲོ་ས་ཡོད་མ་རེད། བདེན་པ་ལ་དགའ་མཁན་གྱི་བོད་མི་གཅིག་གིས་ང་འདྲ་བོ་ཅིག་ལ་དེ་འདྲ་རྩ་བ་ཉིད་ནས་ལབ་མ་རེད། ག་བྱས་ན་ངས་རྐུབ་བཀྱག་ཅིག་ག་ལ་བསྡད་ནས་ངས་སྐད་ཆ་བཤད་གོ་མ་རེད་ད། ང་ལ་ང་རྐུབ་བཀྱག་འདི་རྗེས་མ་རག་གི་རེད། ང་འདི་གི་འོས་ཤོག་གོ་འདི་གོ་ངས་འདི་རྩ་བ་ཉིད་ནས་བཤད་གོ་མ་རེད་ད། ང་བོད་མི་གཅིག་གི་ཐོག་ནས་སྐད་ཆ་བཤད་གོ། བོད་མི་གཅིག་མ་བཤད། ང་ཆོས་བརྒྱུད་འདི་ཡིན། ང་ཆོལ་ཁ་འདི་ཡི་ཐོག་ནས་ངས་ཀྱི་སྐད་ཆ་རྩ་བ་ཉིད་ནས་བཤད་གོ་མ་རེད་ད། ང་བོད་མི་གཅིག་ཡིན་བསམ་ནས་བཤད་གོ། བྱས་ཙང་ངས་དུས་ནམ་རྒྱུན་དུ་ནས་ལབ་གི་འདུག་ཨ། ག་ནས་སླེབས་ཡིན་ལབ་ན་ག་བ་ནས་ཡིན། ཕ་ཡུལ་ག་ནས། ང་བོད་པ་ཡིན་ལབ་གི་འདུག་ཨ། ངས་བོད་པ་ཡིན་ལབ་ཡ་དེ་ངས་བརྙས་བཅོས་ཆེད་དུ་ལབ་གོ་མ་རེད་ད། ངས་ཀྱི་སེམས་ལ་བསམ་རྒྱུ་དེ་ངའི་ཁ་ནས་ཐོན་གོ་རེད་ར། འོ་འདི་བྱས་ནས་ད་ད་ལྟ་སྐད་ཆ་མཐའ་མ་དེ་ད་ལྟ་ཚུར་འགོ་ནས་ཅིག་སྒྲུག་བཞག་ཤོག་ར། ད་ལྟ་ཁྱེད་ཚོ་བུད་མེད་ལྷན་ཚོགས་དེ་ཚོ་མི་མང་གི་དཀའ་ལས་རྒྱབ་པས་དེ་རྒྱབ་ཚར་སོང་ད། ཁྱེད་ཚོ་རྐུབ་བཀྱག་གྲག་གི་འོ་ཟིན་ནས་ཁྱེད་ཚོའི་གི་ལས་ཀ་དེ་ཡག་བྱེད་ཤོག་ཨ་ལབ་ཡིན་ར། ཁྱེད་རང་ཚོ་ཕྱོགས་གཅིག་ནས་ལྟ་ན་ཁྱེད་ཚོ་དངོས་གནས་ལ་སེམས་ཁམས་ཐང་པོ་ཅེས་མི་འདུག་རུས་དེ་སྐྱོ་རྐྱང་རྐྱང་། དར་ནག་པོར་ཏོ་མོར་ཏོ་ཁ་ཤས་ཀྱི་རྐུབ་བལྡགས་ནས་བསྡད་འདུག་ཨ་ཁྱེད་ཚོ། དར་ནག་ཁ་ཤས་ཀྱི་ནད་ཡམས་འདི་སྐྱོད་ར། ད་ཁྱེད་ཚོ་ལ་ཁབ་ནི་ཡོད་མ་རེད། ཀོ་རོ་ན་འདྲ་བོ་ལབ་ན་ཁབ་འདྲ་བོ་ཅིག་བཟོས་ཡོད་ར། དར་ནག་གི་ཁབ་ལབ་ནི་ད་སུ་ལ་བཟོས་ད་ལབ་དགོས་རེད་ད། དཀོན་མཆོག་མཁྱེན། ད་ཝུ་ཧན་ལ་ལབ་དགོས་རེད་ཡང་འགོ་ནས། ཝུ་ཧན་གྱི་ལེ་བོ་ར་ཊི་རི་ནང་ལ་དར་ནག་གི་ཨན་ཊི་ཌོཊ་ཅིག་བཟོས་ད་ལབ་དགོས་རེད། ན་ཚ་སྟོན་མཁན་ཡི་ཕ་གི། ཁབ་སྟོན་མཁན་ཡི་ཕ་གི། ཕྱོགས་གཉིས་ཆ་ཐོག་ནས་ཁེ་བཟང་ཟ་གི་འདུག་ཨ། དར་ནག་དེ་ཚོ། འོ་འདི་ལ་ཡིན། ད་ང་མཚམས་བཞག་གི་རོ། ང་སྐད་ཆ་མང་པོ་ཅིག་ཤོར་སོང་། ཡིན་ནའི་ལྷག་བསམ་རྣམ་དག་བྱས་ནས་སེམས་པ་གཏིང་ལ་ཡོད་སྐྱོ་གི་འདི་སྐད་ཆ་འདི་བཤད་ཡིན། ཨ་ནི་མཐའ་མ་དེ་ལ་ཕ་གི་དེ་རྩ་བ་ཉིད་ནས་མ་བཞག་རོགས་གནང་ཞུ་ཡ་ཡིན་ར། ད་ལྟ་དེ་ནག་པོ་ཅིག་ད་ལྟ་ག་རེ་ཟ་མི་དེ་གི་རེབ་ཀེས་ཅིག་ཆགས་སོང་ཨ། དེ་རྩ་བ་ཉིད་ནས་བཞག་ཡོད་མ་རེད། འདི་དཔང་རྟགས་ཡོད་སྐྱོ་གི་དེ་རེད་དོ་ཨ། འདི་དཔང་རྟགས་མེད་སྐྱོ་གི་ཁ་རྒྱག་པ་བཤད་ནི་ཆབ་སྲིད་དཀྲུག་ཡ་དོན་དག་ལ་ངོ་དེབ་ནང་ལ་བཤད་བསྡད་མཁན་དེ་འདྲའི་རེད་མི་འདུག་ཨ། འདི་བུད་མེད་ལོ་12་ཅིག་ལ་དངོས་གནས་ཀྱི་བྱུང་བ་མི་མང་པོས་ཀྱི་མཐོང་བ་དཔང་རྟགས་ཡོད་སྐྱོ། དེ་འདྲའི་གི་སྐད་ཆ་ཅིག་རེད་དོ་ཨ། དེ་ནས་དེ་ག་ལ་དཔང་རྟགས་ཅིག་ད་ལྟ་རྒྱ་གར་དེ་འདྲའི་འདུག་ཨ། དཔང་རྟགས། ཨོ། ད་དཔང་རྟགས་ཡོད་སྐྱོ་ཡིན་དུས་དེ་ཡི་རྩ་བ་ཉིད་ནས་བློས་བཏང་ཡས་ཀྱི་སྐད་ཆ་མ་རེད་ད། རེད་བ། དེ་དངོས་གནས་ཁོ་རང་ང་ཚོས་ཀྱི་གཟིམ་ནས་བསྡད་དགོས་རེད། ག་རེ་བྱས་ལབ་ན་ནག་པོ་གཅིག་ལས་ཀ་ངན་པ་བྱེད་མཁན་གཅིག་ལ་འདུག་བྱས་ནས་སྙིང་རྗེ་སྙིང་རྗེ་ལབ་ནས་བཏང་བསྡད་ན། ཨ་ནི་ང་ཚོ་བོད་དེ་གི་བོད་པ་གི་རྒྱ་མི་ལ་བྱམས་དང་སྙིང་རྗེ་ལབ་ནས་བཏང་བསྡད་རྒྱུ་དང་འདྲ་བོ་གཅིག་པ་ཆགས་ཀྱི་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ལྷིང་འཇགས་རྩ་བ་ཉིད་ནས་ཡོང་གི་མ་རེད། ཨ་ནི་ང་ཚོའི་རྗེས་མ་སྤུ་གུ་སྐྱེ་ལས་ཞེད་ཡ་ཆགས་ཀྱི་རེད་ད། ག་ཅི་ལབ་ན་ངའི་སྤུ་གུ་དེ་ཏིས་ཅིག་ཆེན་པོ་ཅིག་ཏིས་ཅིག་ལོ་12 13་ཟིན་རོགས་ཡོད་དུས་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་མི་དེ་ཚོས་ཀྱི་རེབ་བཏང་ན་ག་རེ་བྱེད་ག་བསམ་ནས་སྤུ་གུ་སློབ་གྲྭ་ལ་སྤྲད་བཏང་ད་ལོ་12 13་ལ་དེ་སོ་སོ་ཞིག་གཅིག་པོ་སློབ་གྲྭ་ལ་འགྲོ་ཐུབ་ཡས་ཀྱི་དུས་ཚོད་ཅིག་ར། དེ་ལ་ཕར་བཏང་ཡས་དང་ཚུར་བཏང་ཡས་ལས་དངངས་སྐྲག་སྐྱེ་ཡ་ཅིག་ཆགས་ཀྱི་རེད་ད། དེ་འདྲས་ཀྱི་དུས་ཚོད་ཅིག་ང་ཚོ་ལ་དགོས་མི་འདུག་ཨ། རྒྱ་མི་གུང་ཁྲན་ཏང་ལ་དེ་འདྲས་དགོས་རྩ་དངོས་གནས་དགོས་ཡོད་ཀྱི་རེད། ཡིན་ན་ང་ཚོ་ལ་དགོས་མི་འདུག་ཨ། འོ་འདི་ཅིག་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་མཐའ་མ་དེ་ལ། སྤྱི་འཐུས་གྲོས་ཚོགས་དེ་དབུ་འཛུགས་གནང་རོགས་འདུག་སྤྱི་ཟླ་3་པའི་གི་ཚེས་11་ལ་རེད། ཨ་ནི་དེ་ལ་གང་མང་མང་གིས་ངེས་པར་དུ་གཟིགས་རོགས་གནང་ཞུ་ཡ་ཡིན་ར། ག་ཅི་ཡིན་ཟེར་ན། སྤྱི་འཐུས་གྲོས་ཚོགས་ལབ་ཡ་དེ་ང་ཚོ་ནང་ལོགས་ལ་འཁྲུག་པ་རྒྱག་ཡ་དེ་ཏག་ཏག་ལབ་དགོས་མ་རེད་ད། ང་ཚོ་གི་ནང་ལོགས་ལ་བོད་རྒྱལ་ཁབ་ཆེད་དུ་ང་ཚོ་ནང་ལོགས་ལ་བགྲོ་གླེང་ག་འདྲས་བྱུང་གི་འདུག་ཕར་ཚུར་ཨ་ནི་སྐྱོན་བཙུགས་ཡས་དེ་བཙུགས་ནས་ང་ཚོ་བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ལ་དམངས་གཙོ་དེ་བེད་སྤྱོད་གཏང་དགོས་ཡོད་དུས། འདི་གི་ལམ་དེ་ད་ལྟ་ནས་ག་འདྲས་བཟོ་གི་འདུག་དེ་བསམ་ཡས་དེ་དཔེ་གལ་ཆེན་པོ་རེད་ད། གཞན་པ་ང་ཚོ་དམངས་གཙོ་ལབ་ཡས་དེ་ད་མེད་པ་ཆགས་པ་ཡིན་ན་རེད་ད། གལ་སྲིད་ན་རྒྱག་དགོས་རེད་ད། རྒྱ་མི་གུང་ཁྲན་ཏང་ལ་དགའ་ཡས་དེ་ཏག་ཏག་དེ་རེད། ཨ་ནི་མཐའ་མ་དེ་ལ་last sentence འདྲ་བོ་ཅིག་འདི་ཞུ་ཡ་ཡིན། ད་ལྟ་མི་རེབ་བཏང་མཁན་གྱི་མི་ཅིག་འདུག་ཨ། དགོངས་དག་ངེད་ཀྱིས་ད་ལྟ་དེ་ཚང་མ་ཀློག་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན། རེབ་བཏང་མཁན་གྱི་མི་དེ་ཚོ་མི་དེ་གི་སྤུན་ཀྱག་བུ་མོ་གཅིག་ལ་ཟེར་བ་ད་ལྟ་ཀེམ་དགུ་པ་ལ་ཡོད་རེད། འདི་ཕ་མ་གཅིག་སྤུན་ཀྱག་ཡིན་ན། པ་ཕ་གཅིག་དང་ཨ་མ་ལོགས་ཀ་ཡིན་ན་འདི་ཧ་གོ་མ་སོང་ལ་ས། འདི་ཏན་ཏན་ཤེས་ཡ་མེད་ལ་ས། འདི་སྐྱེ་དམན་འདི་ད་ལྟ་ཟླ་ཉིན་ལོ་གི་སྤྱི་ཟླ་9་པ་ནང་ལ་ཨ་ནི་དར་ནག་རུ་སྐྱོགས་མི་སྣ་350་ཅིག་ཡར་ཊ་རན་སི་པོར་ཊི་བཏང་སོང་བ། Made in China product ཊ་རན་སི་པོར་ཊི་བཏང་བ་ནང་བཞིན་བཏང་སོང་བ། དེ་ཚོ་བཏང་སྐྱོགས་ནས་སྐྱེ་དམན་གཅིག་རེད་ཤག་འོ་འདི་ཞུ་ཡ་ཡིན། ད་ལྟ་མི་རུ་སྐྱོགས་འདི་གི་སྤུན་ཀྱག་གཅིག་ཀེམ་དགུ་པ་ལ་བསྡད་མཁན་འདི་དར་ནག་རེད་ཤག་ཞུ་ཡ་ཡིན། དར་ནག་ཡི་གེ་གཞུང་གཏོར་བཤིག་བཏང་ག་འགྲོ་མཁན་གྱི་དར་ནག་བ་མོ་གཅིག་རེད་ཤག་འོ་འདི་གནས་ཚུལ་འདི་ངེད་ཀྱིས་འདུག་ཅིག་ད་རེས་གནས་ཚུལ་འདི་འདུག་ཞུས་བཞག་ཡིན། ཨ་ནི་བསམ་བློ་བཏང་ཡ་གི་སྐད་ཆ་རེད་ཞུ་ཡ་ཡིན། ད་འདི་གནས་ཚུལ་མང་པོ་ཡིན་དུས་སྐད་ཆ་ཏིས་ཏིས་བཤད་དགོས་འདུག་ཨ་ནི་ད་ད། དེ་ནས་ག་རེ་ཟ་ད། ཀོ་མེན་ཊི་དེ་ཚོ་ཏིས་ཅིག་ཀློག་འདོད་ད་བྱུང་སོང་ཡིན་ནའི། ག་ལ་འོར་ད། དེ་བ་བ་དེ་ལ་ཅིག་འདུག་བསྟན་འཛིན་གདུགས་དཀར་ཡིན་ན་ཅིག་གདུགས་དཀར། འོ་འདི་གི་རྨོར་ཏོ་ཡིན་ན་ཅིག་ལབ་འདུག་ང་ཐུགས་རྗེ་གནང་ལབ་ཡིན། ཁ་ཆེ་ལབ་དགོས། ང་ལ་སྔོན་མ་ནས་ང་ལ་གཞོན་གཞོན་སྐབས་སུ་ནས་ལབ་མཁན་བྱུང་མྱོང་རེད་བ། ཚེ་བརྟན་ཆོས་སྒྲོན་ཁྱེད་རང་ལོ་ལ་དཔའ་བའི་གི་བསམ་བློ་བཏང་སྟངས་དཔེ་མི་རྒན་པ་ནང་བཞིན་གྱི་སྐད་ཆ་བཤད་ཀྱི་འདུག་ལབ་ཡོད། ཨ་ནི་ངེད་ཀྱི་རྨོར་ཏོ་ལབ་ན་ང་དེ་I take it as a compliment རང་ཡ། སོ་སོའི་གི་སྐད་ཆ་བཤད་སྟངས་དེ་ད་མི་རྒན་པ་ནང་བཞིན་གྱི་ཨེགས་པི་རི་ཡན་སི་དེ་འདྲའི་མང་པོ་ཡོད་སྐྱོ་གི་ཐོག་ནས་འདྲ་བོའི་གི་ཐོག་ནས་སྐད་ཆ་བཤད་ན་ཨ་ནི་ད་དེ་ང་ལ་ཀོམ་པི་ལི་མེན་ཊི་ཆགས་ཀྱི་འདུག་ཨ་ནི་དེ་ལ་དཔའ་བའི་གི་ང་ལ་ཤེས་བྱ་ཡོན་ཏན་ཨོ་སི་ཡོད་སྐྱོ་འདྲ་བོ་ཅིག་ཝིས་ཌམ་ཨོ་སི་ཡོད་སྐྱོ་འདྲ་བོ་ཅིག་གི་ཀོམ་པི་ལི་མེན་ཊི་འདྲ་བོ་ཅིག་སྤྲད་འདུག་བསམ་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས། ད་ཚེ་བརྟན་ཆོས་སྒྲོན་ལ་ག་རེ་ལབ་ནས་ལབ། ད་ཕྱིའི་གི་ལྟ་སྟངས་ཀྱི་ཐོག་ནས་རྣམ་པ་གི་ཐོག་ནས་ག་རེ་སྡུག་ཅག་ལབ་ནས་ལབ་ར། ང་འདུག་ཤེས་ནི་ཙག་ཆེན་དེ་གོར་སུ་སུ་སུ། ཟེར་སྐྱོ་རྒྱག་ན་རྒྱག་ཡ་ཡོད་ད། ཟེར་སྐྱོ་རྒྱག་མེད། ཟེར་སྐྱོ་མ་རྒྱག་ནས་འགྲིག་ཡོད། དྲང་པོ་བཤད་ན། ར་ཡ་དེ་ཟེར་སྐྱོ་སྤུ་ཙམ་རྒྱག་མེད་འགྲིག་ཏོ་ཨ། ཟེར་སྐྱོ་དེ་ལས་མང་ང་རྒྱབ་ན་ཨ་ནི་གར་ཅིག་ཡ་ནི། ནོར་བུ་ལགས་རེད། རྨོར་ཏོ་པོར་ཏོ is a great compliment. Thank you so much. ར། ཀོམ་པི་ལི་མེན་ཊི་རེད་ལབ་ཡིན་པ། ཨ་ནི། ད་ད་ར་ཞོགས་ཀའི་གཏམ་ཚེ་ལ་ཡང་ཅིག་ངོ་དེབ་ནང་ལ་ཐད་གཏོང་འགྲོ་རྒྱུ་འདྲ་ཅིག་ངེད་ཀྱིས་མཐོང་སོང་ར། དེ་ནང་ལོགས་ལ་ཁོ་རང་གི་བཀའ་མོལ་དེ་ཐ་ན་ཆ་ད་སྤེན་པ་ཚེ་རིང་གི་འོག་ལ་ད་དུང་བཀའ་བློན་གྱི་རྐུབ་བཀྱག་ཁ་ཤས་ཅིག་སྟོང་པ་བཀང་སྟེ་བཞག་འདུག་ལབ་ཀྱི་འདུག་ཨ། འདི་ནང་ལོགས་ལ་གཏམ་ཚེ་ལགས་ཀྱིས་གསུང་ཡས་བྱས་ན་ད་འདི་ནང་ལོགས་ལ་འདི་སྐད་ལ་ཟ་འདི། པེ་རིས་ཀྱི་རྨོར་ཏོ་སྤྱི་པའི་རྐུབ། རྐུབ་གཙང་མ་མེད་སྐྱོ། ཁྱོ་ག་གཅིག་གི་འདོད་པ་མ་ཁེངས་ནས་ཁྱོ་ག་གཉིས་གསུམ་དེ་འདྲའི་གི་ལ་ཉེས་ཅན་ནང་འཛུལ་ག་འགྲོ་ཉེ། བྱེད་ས་མ་རག་ནི། དོ་ཨ་རྨོར་ཏོ་ཏོ་ཉེ་བོ་ཞིག་དོ་ཨ། ཏོ་ཁྱོད་ནི་ལྟ་ས་མེད་སྐྱོ་ཨེ་ཁའུན་ཊེན་ཊི་རྫུན་གུ་སྟོན་ས་ཉེ་གི། འཛིན་གྲྭ་12་ཐོན་ལ་མ་ཐོན་ལ་སྐྱག་པའི་ཨེ་ཁའུན་ཊེན་ཊི། འོ་འདི་བཀའ་བློན་གཅིག་ལ་བཙུགས་ལབ་ཀྱི་དོ་ཨ། ཨ་མ་གཏམ་ཚེ་ལགས་དེ་འདྲ་འགྲིག་གི་རེད་ལབ་ཡིན་ད། ལ། ན་དེ་འདྲའི་ད་མ་བཀའ་བློན་ལ་བཙུགས་ན་དཔེ་ས་རེད་ད་དཀོན་མཆོག་གསུམ་ད། ད་སླ་ཡིན་ད་ཡ། ཡ་ཡ་ལགས་སོ། ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི། What? ཨོ། ད་ནི་ཞོགས་ཀའི་ཐད་གཏོང་ཞིག་འདུག་ཤག་གཏམ་ཚེ་ལགས་ཀྱིས། འོ་འདི་ལབ་ཀྱི་ཡོད། ཨོ་ཁེ། ཨ་ནི་ད་ལྟ། དྲི་བ་གཅིག་ལ་ང་ད་ལྟ་ལན་ཅིག་རྒྱག་སྙིང་བྱུང་སོང་། ཁ་ཚེ་ད་ཉི་མ་མང་པོ་ཧབ་ཏ་གཉིས་གསུམ་གྱི་སྔོན་ལ་ངེད་ཀྱི་ཐད་གཏོང་གཅིག་ནང་ལ་ག་རེ་བྲིས་འདུག་དེ་ལ་དམིགས་བསལ་གྱི་ཡུ་ཊུབ་བི་ཌི་ཡོ་ཞིག་ནང་ལ་འདི་བྲིས་ཤག་ཁྱེད་རང་རྡོ་རྗེ་གདན་ལ་ཆོས་བྱེད་ག་སླེབས་པ་རེད། ཧོ་ལི་པི་ལེ་སི་དེ་འདྲ་ལ་ཁྱེད་རང་སྡིག་པ་མང་པོ་བསགས་ཀྱི་འདུག་ཆོས་བྱེད་ན་ཆོ་ག་རེ་ཡོད་རེད་ལབ་ཡ་ཅིག་རེད་ཤག་ར། ངེད་ཀྱིས་ལབ་དགོས་ར། ང་རྡོ་རྗེ་གདན་ལ་འགྲོ་ཡ་དེ་ང་ཆོས་བྱེད་ག་འགྲོ་གི་ཡོད་ལབ་ཀྱི་མེད་ད། ང་བདེན་པ་འཚོལ་ག་འགྲོ་གི་ཡོད། I'm a seeker. I'm a seeker. Seeker is a person who always seeks the truth. ཊུ་ཐི་དེ་འཚོལ་ག་འགྲོ་དགོས། རྡོ་རྗེ་གདན་ལ་ང་བདེན་པ་དེ་རྙེད་ཀྱི་འདུག་ད། བདེན་པ་དེ་ག་རེ་རྙེད་ཀྱི་འདུག How important is Buddhism, ར, for our country and for the world? and for the universe ར། དེ་ཡིན་དུས་ཙམ་པ་ལ་ཨ་ནི་བདེན་པ་འདི་ང་རང་ཚོའི་གི་ནང་པའི་ཆོས་དེ་གལ་ཆེན་པོ་དེ་ཡིན་དུས་ཙམ་པ་ལ་ནང་པའི་ཆོས་ཀྱི་མཚོན་རྟགས་ང་རང་ཚོའི་གི་དགེ་འདུན་པ་རྣམ་པ་དེ་ཚོའི་གི་ལམ་ལ་བར་ཆད་མ་བཏང་ཡ་དེ་ངས་གལ་ཆེན་པོ་བརྩི་གི་ཡོད། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་བོད་རྒྱལ་ཁབ་དང་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་མཁན་གྱི་ནག་པོའི་གི་ལས་ཀ་འབྲེལ་ལངས་རྒྱག་ནི་སུ་མི་དགོས་སུ་བྱེད་པ་ཡིན་ནའི་ཨ་ནི་དེ་ལ་ངེད་ཀྱིས་ངོ་རྒོལ་བྱེད་ཀྱི་རེད། ཨོ་ཁེ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བུ་མོ་སླེབས་སོང་། བའི་བའི། མགྱོགས་པོ་མཇལ་ཡོང་། སྐུ་ཚེ་རིང་།